གོང་རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ང་ནི་ཨ་སྒོམ་ཉི་ཚེ་ཡིན། དེ་ནི་ངའི་མདུན་ལ་ཡོང་རྒྱུ་ངའི་ཨ་ཕ་ཟེར་ལེ་འདྲ་རེད། དེ་ནི་ཨ་ཕ་གི་ད་ལྟར་བྱ་ཚིག་གོང་ནས་ད་ཉམས་མྱོང་ཟེར་ལེ་འདྲ་དེ་གི་གོང་ནས་དེ་ནི་ཨ་ཕ་གི་ད་སྐད་ཆ་ཁ་ཤས་རེ་ཁྱེད་རྣམ་པ་ལ་འགྲེལ་བཤད་རེ་བཟོ་རྒྱུ་འདྲ། དེ་ནི་ཨ་ཕ་ཁྱེད་ཚོ། ད་ང་འདྲ་ཡིན་ན་ད་མི་ཚེ་གང་པོའི་རིང་ལ་དེ་ནི་ད་ལས་ཀ་ལས་ཆེ་ཤོས་ཟེར་ལེ་འདྲ་ད་ཧ་ཡང་རྐྱང་རྐྱང་ལས་རེད། ཧ་ཡང་རྐྱང་རྐྱང་ལས་གཏོང་བའི་འདུས་ཟེར་བའི་དེ་ན་ད་སྔོན་མ་ཟེར་ལེ་འདྲ་ད་ཕོ་ལོ་17ཟེར་སྒང་ནས་དེ་ནི་གོང་འགོ་བཟུང་ནས་ལས་དུས་ད་ད་ལོ་56 57ཟེར་ད་དེ་བར་དུ་ལས་ལས་དེ་ལས་འདུས་གོ། དེ་ནི་སྔོན་མ་འདྲ་ཡིན་ན་ད་ལས་རྒྱ་ལས་ཀྱི་རྫི་བོ་ཟེར་ལེ་འདྲ་ལོ་ད་30སོ་ཡ་བཟང་ཟེར་དེ་དེ་ལས་རྫི་བོ་ད་དགེ་ལུགས་ཁ་ཤས་རེད། ད་ཅི་རིགས་ལ་མ། ད་ཨ་རེ་འདྲ་ཡིན་ན་ལོ་ཕལ་ཆེར་ཅི་རེད་ཟེར་རིགས་ད་ར། དེ་སྔ་ཚེ་འདྲ་ཡིན་ན་ད་རེ་1500རེད། རེ་1500རེད་ཡིན་དུས་དེ་ནི། ཨོ་ད་ལོ་འདྲ་རྫི་བོ་བས་རྒྱ་ན་ཟེར་ན་ད་ཉན་ཉན་ཤ་རྫི་བོ་ཨ་རེ་རེད། དེ་ནི་རེ་གོ་གོང་ཚད་འདྲ་འདྲ་རེད་ཁྱད་པར་ཆེ་ལ་མ། དེ་ནི་ད་དེ་ཁ་ལ་ཟེར་བའི་གི་དུས་ན་ད་ཆ་ཡ་ལེ་མཛད་རྒྱ་ན། ད་ན་བཀྲ་ཤིས་རྟགས་བརྒྱད་རེད་རི་མོ་རྒྱབ་ནས་སྦྲུལ་ལེ། ཨ་ན་ད་མི་རུང་ད་རྒྱལ་ཚུགས་པ་རེད། ཁོ་གཉིས་གཟུགས་བཟོ་ལྟ་རེད་འདུག་དེ་1500རེད། དེ་ནས་ད་ལོ་འདྲ་ཙེ་ལེ་འདྲ་ད་2026ལོ་རེད་ན་རེད་ད་ཡོད་ས་རེད། ད་ཆེན་པོ་མཐོང་ལ་མ་ད་ཁོ་ངོ་མ་ཕའི་ཕོ་ནས་མ་འོངས་པ་གི་མདུན་ལམ་ལ་བསམ་བློ་བཏང་དེ་ནས་བསམ་ན་རི་ཁོ་གོང་ཚད་བཀྲ་ཤིས་རྟགས་བརྒྱད་རེད། ན་འཁོར་ལོ་རྩིབས་བརྒྱད་པ་བཀྲ་ཤིས་རྟགས་བརྒྱད་ས་པད་མ་འདབ་བརྒྱད་རེད། ཁོ་ཕ་འབུར་འདུག་བས་དེ་ནི་ཁོ་རང་གར་གི་རེད་ཁ་ལ་ལྷིང་ཡོད། ཨ་རེ་ཆ་ཚང་རེ་རེ་ཁ་ལ་ལྷིང་ཨ་རེ་སྦྲུལ་ཐོག་ངོས་འདི་ད་རེ་ཁོ་ལས་ཅན་འགྲོ་བའི་རྒྱ་ན་ཟེར་བས་ན་ཁ་ལ་རྒྱ་འགྲོ་བས་ན་ཕ་དུ་ཡ་ལེ་དུག་ལི་ཛ་ལེ་འགྲོ་ད་གནས་དེ་ལས་དེ་གྲངས་ཀ་ཁ་ནས་ཕར་འགྲོ་འོང་དུས་ཟེར་ན་གོང་ད་ཆུང་ཆུང་རེད། ཚ་ལ་སོན་པ་རིལ་མ་རིལ་མ་རྫོགས་ཅན་གི་ཟེར་བའི་གི་དེ་ན་ད་རེ་རེ་རེ་ཁ་ལ་ཚོད་ཁོ་ཨ་འདྲ་མ་ཆ་ཚད་ཁེ་རེ་ལས་དགོས་ན་ད་རེ་རེ་ལས་ཅན་ལ་ཟེར་བས་ན་དྲ་ཅན་ལས་ཅན་ལ་ད་དུང་ཕྲག་དུ་མ་གོ་དེ་ལས་རེ་རེ་ལས་ཅན། དེ་ནས་ཁོ་ཨ་རེ་རྫི་དིང་རེ་འོང་མིན་ན་ཨ་འདྲ་མི་རྒྱལ་གོ་ལེ། ཨ་རེ་གོ་ཨ་ཁ་ཟེར་རྒྱ་རེ་ཁོ་ཉག་ནི་རྒྱལ་གོ་ལེ་རྒྱལ་གཉིས་ཅི་རོག་ད་དེ་ཁེ་རེ་ལིང་གོ་ན་སྔ་དྲོ་ས་ལིང་ཐ་མ་དྲ་རྒྱའི་ལས་བྱེད་དེར་ཁོ་ཕ་རྒྱ་དེ་ཁེ་རེ། དེ་བཀྲ་ཤིས་རྟགས་བརྒྱད་རེ་འདྲ་བས་ཀྱང་ན། ད་ཨ་རེ་འདྲ་ལ་མ་ལ་ཕྱིན་ནས་ཨང་དེ་བས་ཀྱང་གོང་ཆེན་པོ་རེད་དེ་ལ། ཨ་རེ་འདྲ་ཡིན་ན་ཁོ་རྒྱ་དེ་ཁེ་རེ་མ་ཡིན་ན་ནང་འཁོར་ལོ་རྩིབས་བརྒྱད་ཅག་ནང་སྐོར་དེ་རྒྱབ་ཡིན་ཀྱང་ན། ཁོ་རེ་རེ་ལས་ཀྱི་ལ་དུང་ཕྲག་30ཟེར་རིགས་དེ་ལས། ཁོ་ད་ཨ་ནི་སྐོར་དེ་རྒྱབ་རྒྱབ་ན་ད་དེ་རིགས་ར་ཆེ། དེ་ཁ་རེ་སྐྱེས་པར་རེ་རེ་ཁ་བཀྲ་ཤིས་རྟགས་བརྒྱད་སྣེ་བརྒྱད་དེ། ཨོ་ད་ཁོ་ལྡོག་བས་ན་ལྡོག་གོང་ཚད་གོང་ཚད་ཁོ་ཁ་རིགས། འཁོར་ལོ་འཁོར་ལོ་རིགས། ཨོ་རྒྱལ་མཚན་རྒྱལ་མཚན་རིགས། པགས་རེ་པགས་རེ་རིགས། དུང་ཁ་དུང་ཁ་རིགས། དེ་ནས་ཁོ་མེ་རོང་མེ་རོང་རིགས། ད་རེ་ཁོ་རང་རང་ཁ་ལ་ལེན་དེ་ཁོ་གོང་ཚད་རང་རང་གོང་ཚད་རང་རང་རིགས་དེ་ལེན་ཚར་བརྡུང་དགོས་ན་ཁྲི་དུ་མ་ཕོག་དེ་ལ། དེ་ཡིན་ནས་མགོ་གཡོག་ཡིན་དེ་ལྟོ་ཁེ་རེ་ལས་ཀྱི་ལ། ད་ཤ་ཚ་སོང་དེ་ལས་རེད། དེ་ནི་ཁ་ལ་ཕྱི་ནང་གཉིས་ལས་ཡིན་དེ། དེ་དང་པོ་བྲག་གོ་ལ། དེ་ནི་བྲེ་ཚ་དེ་ད་གདོང་གོ་ལ། ཁ་ལ་གོ་གུ་བྲག་གོ་ལ་དེ་ཚ་ལ་དེ་ནི་པར་ནང་དེ་ནི། ཨོ་འཁོར་ལོ་རྩིབས་བརྒྱད་རི་མོ་རི་སྦྲུལ་གོ་ལ། དེ་ནི་གོ་ཡིན་དེ་ད་ལོ་གོང་ཚད་ཀྱི་སྟེང་ནི་ཟེར་བའི་ནི་ད་ཚ་ལ་སོང་དུ་རི་མོ། དེ་སྤུས་ཚད་ཀྱི་སྟེང་ནི་ད་ཁོ་ངོ་མ་དུ། དེའི་རྩེ་ལ་དུ་ཆ་ཚད་འུ་ཚ་ནི་དུ་ཆ་ཁོ་ངོ་མ་ཕ་ར་བོད་ལྗོངས་ཟེར་ཁོ་རྒྱ་པ་ལོ་ལི་དུ་རྫི་བོ་རིའུ་དེ། རིའུ་དེ་རྫོགས་ཅན་གྱི་ཟེར་བ་ཡིན་ན་ནི་ཨེ་རེ་ཁོང་ལ་ད། གནོད་འཚེ་ལ་ཕྱིན་མ་སོང་ནི། ཨེ་རེ་དེ་མི་འཛེར་རྒྱབ་ནི་ལས་ཀྱང་ནི་རྩ་ལས་ཤ་ཚ་རེད། ཨེ་འཛེར་རྒྱབ་ལས་ཀྱང་ནི་རྩ་ལས་དེ་ཨེ་རེ་ཁོང་ཚ་ལ་རྒྱབ་ནི་ལན་དུས་ཚ་ནི་སེ་མ་མོ་མ་ནི་ནང་དུ་གི་མ་ད་ལི། ཁོ་ཨེ་རྫི་ས་གི་ཨེ་ཚ་ལ་རྒྱབ་ཀྱི་ཁེ་རེ་ཁྲ་དུ་མ་གོ་ལོ། དེ་ནི་ཁོ་རང་རང་དུས་རྒྱུན་འགྲོ་བའི་ཀྱང་ནི་ད་ཁོ་ངི་ཀི་ས་ཆ་དེ་ཡིན་ན། དེ་ནི་ཧ་ཡང་ཚ་ལ་ཕོ་མོ་ལ་ཕྱིན་མི་ཚོ་ལས། ང་ཚོའི་འགའ་ར་ཁེ་རེ་མ་ཡི་དུས་དེ་ནི་དེ་གི་མ་ཚ་ཁྱ་སོང་དུས་དེ་ནི་ཧ་ཡང་ཚ་ལ་ཕོ་མོ་བུ་ལ་ལ་ཕྱིན་འུ་སི་ལ་མ་ལ་རྒྱ། ད་ལྟ་ད་རྒྱ་ཡི་ཚན་རིག་ཡར་རྒྱས་སོང་ཡ་ད་རྒྱ་གི་མོ་རུང་ཆེ་མ་དེ་འདྲ་མི་འདྲ་ལས་འདི་ད་ཁོ་རེ་ལས་ཀྱི་ཡ་རྒྱ་སྐྱེད་དེ་ལས་འདྲ་འདྲ་མི་འདྲ་ད་རེ་ད་རེ་འཕྲད་དམ་པ་གོ་ལས་རྒྱ་སྐྱེད་ཁེ་རེ་ལ་རྫི་བོ་རྩེ་གོང་ཚད་ལ་བའི་གོ་ན་ཕ་ཁྱ། ད་གོ་རྩེ་ཁེ་རེ་ལས་གོ་ཁྲི་རང་ཕོ་དེ་དེ་ནི་ཨེ་རེ་མང་པོ་ཁ་འདི་སར་གོ་ས་ཡོད་ན་མི་སྐད་ཀྱི་རྒྱུ་མཚན་ཡིན་དང་དེ་ནི་ཕ་ར་བོད་ཀྱི་ལས་ཀ་བ་ཡིན་དུས། ཟེར་བའི་གི་དེ་ན་ད་རེ་ཁོ་གོང་ཚད་དུ་སྒོར་མོ་100བ་ནས་ཁོ་ཁ་དོ་ཆེ་ད་མི་ད་ཁོ་ཚ་ལ་ལ་ཕྱིན་ནས་ལོང་ལ་མ། ཆ་ཚད་ག་ནི་100རེ་རེ་ག་ནི་50། དོ་བ་ཡིན་དུས་ཁོ་བསྟན་པའི་ཐོག་ལ་མ་དེ་ནི་ཁོ་དེ་ད་ཁོ་མི་ར་མི་རྒྱུད་ནས་ཕར་འགྲོ་དུས་ཕ་སྔ་མ་ནས་ཨ་ལ་འཇོག་ནམ་དུ་ད་ཁོ་ཆ་100ནས་འདྲ་གི་ལ་ཕྱིན་ནས་དེ་ཁོ་ལ་ཕྱིན་ནས་ཚད་དུ་རེ་ག་ལ་མ། གྲངས་ཀ་ཁི་རེ། དེ་ནི་ད་ལྟ་མི་མང་ཕ་ཆ་གི་ཆ་རྫོགས་ལ་ཟིན་ན་ད་ཁོ་ནི་ཕ་ད་འདི་ཚེ་བཟོ་ལྟ་ལྷག་ནོ་ནི་དེ་ནི་ཁོ། ཐད་ཀར་གི་ཟེར་བའི་གི་དེ་ན་ད་རྒྱ་གི་ད་ལས་ཀ་ཅི་ཅི་གི་ད་ཕངས་སུ་ནས་འགྲོ་རེད། བསམ་ནོ་གཏོང་འགྲོ། མི་རྒན་འདྲ་བོ་གི་ལས་ཀ་ལས་དགོས་ན་ཞིབ་ཚགས་ད་རེ་རེ་ཀ་ལ་ད་ཡི་ཁོང་སྣེ་རེ་རེ་ཀ་ལས་ན་ད་ཉན་ཚ་ལས་དགོས་ན། ཨོ་ང་ད་ས་ནས་ཉོ་མ་དགོས། ང་ཕ་ཚན་བུང་དུ་ལས་དགོས་ན། ཕལ་ཆེར་56་ཙམ་ཕོག་རེད། བརྒྱ་ཆ་100་ལ་གི་ཕོག་ནས་ཁོ་ལས་བྱེད་ཁོ་ཀན་པའི་ང་ལ་ཉིན་ལ་མི་ཐོག་རྒྱུ་ན་དེ་སི་རེད་དེ་ལས། དེ་ནི་དོག་པོ་ཡིན་དུས་ས་བའི་གི་དེ་ན་དེ་ནི་ཨེ་རེད། ང་གི་ཕོགས་དེ་ནི་ལེན་འགྲོ་ཁྱེད་ཀྱི་རྩ་བ་ཅི་ཡིན་ཟེར་ན། འཛམ་བུ་གླིང་ཁ་ནས་དེ་ནི་ཁོ་ས་གང་གོ་ལ་ཁར་ད་ཨར་གོང་ཨོ་ཏོ་གི་ལེན་འགྲོ་རྫི་ཧོ་རིང་གི་དེ་ནི་ད་ཁོ་ང་ཁྱེད་ནི་བདེན་པ་རེད་འདུག་རྒྱལ་མ་དེའི་ཆེད་དུ་གི་ལས་འུ་ཚིག་ནི་ཁོ་ཕ་ར་བུ་འཇོང་ད་ཁོ་རྒྱུན་འཛིན་ལེན་འགྲོ་ཁྱེད་ཀྱི་རྩ་བ་རྒྱུ་ཡིན་ནི་མི་འདྲ། མི་འདྲ་ལས་ཀྱི་ཁྱད་ཆོས་ཆེ་འོ་ཟེར་ན་ཁོ་ལ་ས་བའི་གི་ན་མི་ཀན་ཁོ་བ་པ་རེ་ཡིན་ན་ད་ཁོ་ཁྲི་གྲངས་སྔོན་གྱི་ཅ་ལག་གང་ན་གང་ཚང་ལས། ད་ཁོ་གྲི་མདའ་ཆ་མོ་རེ་གི་ཅ་ལག་ཡིན་ན་ཁྲི་གཉིས་གསུམ་ཚོ་གོ་ལེ་ཡ་ལས་ཉོ་དགོས་ན། ད་དེ་གི་གོ་ཆོད་དེ་ཆ་རིགས་ཟེར་ན་ལོ་གོ་མོ་ནི་ཐེངས་མ་རེ་རེ་སུ་ཨ་ཆུ་རྒྱ་ཆ་མི་ཆུ་དུང་ཆ་རེ་ཡ། ཐོག་རེ་རེ། ཨོ་དེ་ནི་ཡང་དགའ་འདྲ་དེ་འདྲ་ཡ་ཡེ་ལས་མ་ཡིན་ནའང་ཅི་ག་ར་རིགས་ནི་ཁོ་མ་ལ་ཡ་ཆེན་གི་གོ། ཨ་རེ་གོ་རྒྱུ་ཆུང་ཆུང་རེ་གོ་ཆེན་པོ། ཉི་མ་ཙི་གི་རེ་ན་གོ་ཚེ་བ་ནི་ང་ལ་ནི་མིང་ཚེ་མ་རོགས་པ་འདི་ལ། དུས་གསུམ་ནི་ཁོ་ཆུང་མི་དགོས་ལ་དེ་ལ་ཅི་འུ་སི་ལ་མ། དེ་ནི་དེ་དོག་རེད་འདི་དེ་ནི་ཁོ་མི་རེ་འགྲོ་བ་མི་རེ་ཡིན་ཙང་ནི་དེ་ནི་ཁོ། འོ། ད་ཁོ་ཅང་མཐོང་མི་དགོས་མ་ལ་མ་ར། བོད་ཁ་བ་གངས་ཅན་ལྗོངས་དེ་ནི་ཁོ་ས་ནི་ཁོ་ཆེ་དགོས་ལ། ད་ཆེན་སྣུག་ཐབས་ཆག་ན་ནི་དེ་ནི་ཁོ་གོ་ཆེ་ཡ་རེ་ཡིན་རུ་དེ་ང་གི་ཁོ་ས་བས་ན་ཕོ་ཚེ་ང་རེ་ནི་རྒྱུན་ཆུང་མི་ལེན་འདུག་ཅིག་གི་རྩ་བ་དེ། དེ་མི་ནི་གི་ཅ་ལག་འདྲ་ཡིན་ན་ད་ལྟ། མགྱོགས་ཚོང་ཁང་ཨེ་ནང་ན་འགྲོ་རྒྱུ་ན་ཨ་ནི། ཡོད་ས་ད་ལོ་རྣམ་འགྱུར་ག་རེམ་དེ་ཡིན་ན་ནི་འགྲོ་འགྲོ་ནི་སི་ཀོང་ནི་ངོ་འགྲོ་ཆོག་ལེ། དེ་ས་ན་འགྲོ་རེ་ས་ན་ས་ཆ་ག་ན་སོང་ན་ཁོ་རྒྱུ་དེ། ཁོ་དྲ་འདྲེ་དེ་ལས་ཁོ་ང་གདམ་སི་བའི་ཀྱི་མི་ཁོ་རྒྱུ་བ་ས་ཡག་ད་ཀྱང་ཉོ་ནི་སི་འགྲོ་ཆོག་ལེ། ཨ་རེ་འདྲེ་ན་ད་མི་ང་ལ་ནི་བལ་ཡིན་ཐོག་ཡིན་ནམ་དེ་ནི་ཁོ་འདྲ་འདྲ་འདྲ་རྒྱ་བོ་ག་ན་སོང་ལེ་ལ་མ། དེ་ཆེད་དེ་གི་ངས་ཁོ་གོང་ཆེན་པོ་རྒྱག་འདུག་ལེ་ཚོ་ནི་རྒྱ་ལ་མེད་ལ་ཕྱིན་ནི། ཁོ་རྒན་ལ་ལ་མ་ངས་གོང་ཆེན་པོ་རིག་དོན་ལ་ཁྱེད་རྒྱ་གི་མིང་དེ་ཨ་རེ་འདྲེ་ན་ད་ཁོ་ད་དེ་འདྲ་ལས་མི་ང་འཛིན་ལེ་ག་ནི་ཙིག་དེ་བས་ན་ད་ལྷ་བླ་མ་རེ་གི་འཛིན་ལ་ཡོད་ཡོད་ཀྱི་ན་ད་ངོ་མ་ཁོ་ཚོགས་རྫོགས་འགྲོ་སོང་སྐྱེས་པ་ཕུལ་ཤོག་རེད་ཆོས་རྩིས་རིག་ཆོས་རྩིས་རིག་རྫོགས་ཆེན་ལ་ཁོ་ན་བཀྲ་ཤིས་རྟགས་བརྒྱད་རེ་རྒྱབ་བཞག་དུས་ས་ཡི་ག་དེ་ན་བཀྲ་ཤིས་རྟགས་བརྒྱད་ལ་ཞེ་དྲག་གཉིས་ཙམ་རྒྱག་རྒྱག་ལེ། གཡས་སྐོར་རེ་གཡོན་སྐོར་རེ་གཉིས། ད་ཁོ་ཚ་བས་ན་ཐབས་དང་ཞི་བ་འཛིན་ལེ་འགྲོ་ད། ཨོ། ཞི་བ་དང་དྲག་པོ་མཛད་སོང་ནས་དེ་ནི་འདྲ་མི་འདྲ་ཤ་ཚ་ལས། དེའི་བཀྲ་ཤིས་རྟགས་བརྒྱད་རེད་ཟེར་གི་དེ་ནི། ད་འོ་རྒྱབ་ཚ་དུས་དེ་ནི་ཁོ་སྔ་ཚེ་འདྲ་ཡིན་དེ་ངེད་ཀྱི་མི་ཅག་ཕོ་ཉབ་ལ་ད་དེ་རྫི་བ་དང་ཐོན་མི་ད་ཚོ་རྒྱ་ལས། ད་ད་ལྟ་ཁོ་མི་ལ་ད་ཆ་ཡག་ནམ་དེ་ཐོབ་མི་ཐོབ་དེ་དེ་ཅག་དེ་ད་མི་ད་ར། དེ་འབུ་སྔ་ཚེ་འདྲ་མི་འདྲ་ད་བུ་ལ། ཨོ་ད་ཡང་བསྐྱར་འདྲ་ཡིན་ན་ཚ་རྒྱ་ཅག་དང་གོ་དེ་གི་ཆ་ལ་མ་མཛད་སོང་ནས་དེ་འདྲ་མི་འདྲ་ཤ་ཚ་དེ་འདྲ་ཙི་དེ་ལས། ད་ད་ད་འོ་ཙི་དེ་བས་ཡིན་དུས་ད་རེ་ཆེ་འཁོར་ལས་ཟིན་ན། ད་ལྟད་མོ་བརྒྱབ་ན། ད་རྒྱ་རེ་ཁུར། མེད་དུ་མི་རུང་། མེད་དུ་མི་རུང་ལེ། ད་ཁོ་ལྟད་མོ་ག་ལ་ཁུར་རྒྱུ་ན་ད་ཁོ། ངོ་མ་དུ་ཅ་ལག་ཕོ་ལ་ལ་རེད། རྩ་ལ་ལྡིང་མི་ཡིན་དུས་བླ་མ་འདན་ལི་ཞོག་རྒྱུ་ན་ཁོ་གོ་ཆུ་ལ་ལ་རེད། དུས་རྒྱུན་པར་ང་ཅང་མཐོང་འགྲོ་རྒྱུ་ན། ད་ཁོ་ངོ་མ་ཁོ་གཟུགས་བཟོ་ལྟ་སེམས་བཏང་འདི་ཅིག་ནང་ན། ཁོ་ཞིམ་པོ་ཡིན་ནང་ཤང་དུ་དགོས་ལེ་རེད། ལས་ཉིན་ཐང་ང་གི་རྫི་ཧོ་ཨེ། དེ་ཡོ་གང་ཟེར་བས་ན་ད་རུ་ཧ་རེ་རེ་ས་ལ་ཐ་རི་ཐ་ར་འབུལ་མ། དེ་དུས་དེ་ནི་ཡར་འདུག་གོ་ལ། ཡར་ནི་དོང་དེ་ཙིག་ཙིག་ལི་ཕ་ཙིག་ཡར་ནི་ད་མཐོང་རྒྱུ་སྐོར་ཚང་མར་རྫི་བ་དེ་ལ་ཡིན་དུས་ཚོ་ལི་ད་ཁོ་ཙིག་དེ་ལ། དེ་བས་ཀྱང་ད་ལྟ་འདྲ་ཡིན་ན་ད་ངོ་མ་འདུག་ད་རྒྱུ་རེ་ལ་དེ་ནི་ཁོ་ད་མི་ད་ཟེར་ཚ་ནི་དེ་ནི་རྒྱུ་ཉིན་ས་མི་འདུག་ད་ཨེ་འདྲར་གི་ཆེ་ཆུ་ཟེར་སོང་ནི་འདྲ་ད། ཉིན་ཐང་གི་རི་མོ་གི་མཚོན་རྟགས་ཟེར་ལེ་འདྲ་ལ་ད་ཨ་རེ་ལ་ད་ངེད་ཀྱི་གི་དེ་འདྲ་གི་ཆེ་ཆུ་ཙི་ཏོ་ལེ་ར་ད་ད་དངོས་སུ་དངོས་པོ་ཁོ་ཕ་ཁོ་རི་རི་ཁོ་ལེན་ཡ་ལེ། ཉིན་ཐང་རི་མོ་ལ་མ་འདྲ་ལེ་གི་ད་ད་ཁོ་ཚ་སྐབས་ལེ་ལ་ལ་ཁྱི་མ་འཛིན་དེ་ནི་དེ་ནི་ཁོ་ས་བས་ན་ཨ་ར་རང་རུང་བས་དེ་ནི་ཁོ་ས་མ་མོ་མ་ནས་ནང་ལོག་མ་ད་ལ་ཁོ་འཇིག་རྟེན་ས་ཆ་དེ་ནི་ཨ་རེ་ལ་བཙོང་སྐྱབས་ཁོ་ར་ཁྲབ་ཀུང་ཡ་ལེ་རེད་ངོ་མ། ད་ཁོ་ཁྲབ་བཟོ་རྒྱུ་རེད། ཉིན་ཐང་གི་མདའ་དྲི་འདུག་སང་ག་ཁྱེད་ལ་ཁོ་ས་ནས་ཁོ་ནང་རྒྱུ་ལ་སྲུང་སྐྱོབ་རྒྱུ་ལ་ཁྲབ་བཟོ་རྒྱུ་དེ་ཁོ་ཁྲབ་བཟོ་རྒྱུ་དེ་དེ་རེད། དེ་ལ་ཨེ་རེད་ལ་ཁོ་ས་ནས་ས་ཆུ་གི་སྟེང་ནས་ཨེ་བཀྲ་ཤིས་རྟགས་བརྒྱད་ཨེ་གི་ཁོ་བརྒྱ་ཆ་100་ལས་གི་ཁོ་ངོ་མ་ཁོ་པར་རིས་གི་ཁྲབ་གོང་དེ་ལས་ནང་བཞིན་བཙན་ལ་ཁོ་ནང་སྲུང་སྐྱོབ་ཐུབ་ལས་ས་རེད། མཛེས་ཆོས་ལ་བལྟས་ན་ས་ཆུ་ལ་བལྟས་ན་ད་ག་ནས་བས་ན་དེ་ནས་ཁོ་ད་ངོ་མ་རིག་རྒྱ་ས་ནས་དུ་ཁྱེད་ད་ལོ་ལོ་ཆི་མི་གྲོང་ན་ནང་མི་རུང་ལས་དུ་ད་ཡིན་གྱི་ལ་བཙན་ལས་འདྲ་ཆ་ག་ཤེད་ད་ཉོ་དགོང་ཁྱི་ཡོང་ན། ད་བཙོང་རྒྱུ་ད་རང་འགྲོ་ཙ་ག་ལ་ཤོག་དེ་ད་འོ་རེད་ད། འོ་ཡ་ནི་ད་སྤྱིར་བཏང་ཨ་ཕ་གོང་ནས་དེ་དེ་ནང་བཞིན་རེད། དེ་ནི་ད་ཇ་རྫི་དང་འདྲ་རེད། ད་ད་ལོག་གི་ཇ་རྫི་གསར་པ་ར་ཨ་ཕ་གོང་ནས་དེ་ནང་བཞིན་བྱས་ནས་ཁ་ནས་ངོ་མ་དུས་ཚོད་ཀྱི་དཀའ་ངལ་མཛད་ལེ་འདྲ། ང་ཚོ་ཀི་རེ་འཆར་སྒོ་བས་ན་ད་དུས་ཚོད་རིང་པོ་ཐོག་དེ་དེ་ནས་རེ་འགྲོ་སོང་མཛད་ལེ་འདྲ་ག་ས་ལ་རྒྱ་ནས་བཀྲ་ཤིས་རྟགས་བརྒྱད་ལྡན། རི་སར་རྒྱ་ད་དོ་ར་ཁ་ལབ་རེ་ཚང་མ་ཟེར་ཏེ་འགྲོ་སོང་དཔེ་ཆེན་པོ་འདྲ་འགྲོ་དེ། དེ་ད་དེ་གོང་བ་ཟེར་ནས་འདྲ་ཆེ་སྒོར་མོ་50་ཇ་རྫི་རེ་ཁ་ཐོག་ལས་ཆ་ཆེ་ཁ་ནས་སྒོར་མོ་100་ཐོག་ལས་དེ་དེ་སུམ་དུ་ཐོག་མི། དེ་ནས་ད་འོ་འདྲ་གྲངས་ཀ་ཁ་ནས་ད་སྤྱིར་བཏང་འཆར་གཞི་ལྟ་བུ་ལེན་དེ་དེ་ནས་ངེད་ཀྱི་ཡང་གྲངས་ཀ་རེ་ས་བོན་འགྲོ་ཐ་མ་ད་རེ་བྱ་རྫི་ཁུག་ལ་གདོང་རེ་ཟེར། དེ་ད་འོ་དེ་ནས་ད་མང་ཕ་ཆར་གི་ད་འདུག་དེ་ཆེ་གོང་ཆེན་པོ་རི་ད་ལས་ཀྱི་ནང་བ་འདུག་ཤ་དང་འདུག་གི་ས་བའི་གི་དེ་ན་དེ་ནས་ད་ད་འོ་སེ་མ་འདྲ་དེ་ནས་དཔེ་ཆ་ཡ་ཡ་ན་སེ་ན་རྒྱུ་ཡིན་པར་ལ་གོ་ཨ་རེ་ནི་ལ་ཆེན་འདྲ་ཧ་ལ་མ། འདྲ་ཧ་ལ་མ་མཛོ་ཅན་གྱི་ཅ་རི་སི་ན་རྒྱུ་ཡིན་པར་ད་ཟ་རྒྱུ་གི་ར་ཡིན་ན་ནི་གི་གི་ཤ་མང་འདྲ་ཡིན་ན་ད་ཁྲི་གྲངས་ཀ་ཉུང་འདུག་རྫ་དེ་རེད་དེ་རེད་རྗེས་མི་ད་ར་ཟ་འགྲོ་ལ་ར་དེ་མིན་འགྲོ་རེད་ཁོ་ས་བ་གི་ད་ཟས་རན་གི་ད་ཉུང་འདུག་གོ་ལ་ར་ཐ་ནི་ཚ་འཇུག་དེ་ཨ་རེ་འདྲ་ཡིན་ན་ཁི་རེ་མི་ཉུ་ཚ་ནི་དེ་ད་ཡི་དེ་ལ་ཅི་གོ་ལ་མ་སྔ་ཚེ་འདྲ་ཅི་གོ་ད་གོ་དྲ་ཡག་ལི་ཅན་གི་དུ་ཁྲམ་པ་གི་ཁྲམ་གི་འདྲ་འདི་དྲ་ཡག་ལི་ཙག་རྒྱབ་ཚ་ནི་སི་ཏའི་མི་གོ་ཆེ་མཛོ་རྒྱུ་དེ་དེ་འདྲ་གོ་ཙག་ཉུ་ཚ་ནི་སི་ཏའི་གོ་མ་ལ་ཅི་ནི། མི་ལོ་20་30་ལ་ལག་ཅིག་རྫི་ཧོར་བསམ་ན་གཏོང་ལོ་དེ་གི་ད་ཐིག་ཙམ་མོ་རེད་ལེ། ཙག་ཉུ་ཙ་ཉོ་ཙ་གོམ་དེར། ཙག་ཉུ་ཙ་ནི་ཉོ་ཙ་གོམ་མ། དེ་རེད་རེད། དེ་ནི་དོང་འགྲོ་འོང་འགྲོ་ལེ་དེ་ཕ་ས་བའི་གི་དེ་ན། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་ནང་ཆེན་བྱ་རྫི་རྒྱུན་འཛིན་པ་ཨ་སྒོམ་ཉི་ཚེ་ཡིན། ད་དེ་རིང་ངའི་ཕ་ཡུལ་གཉིས་ཀྱི་དེ་ནི་ད་བྱ་རྫི་གི་ཁ་ལབ་གི་ཁ་ཏོག་ད་དེ་ནི་ང་ཕ་ཡུལ་གཉིས་ཀྱི་དེ་ནི་ད་ལོག་ནི་ལས་ཀ་ཡོད། དེ་ནི་ད་བྱ་རྫི་འདྲ་ཡིན་ན་ད་ཁོ་ལས་ལོག་ལས་སྟངས། དེ་ཚོ་ག་ས་ལ་རྗེས་ག་ནས་ཞིབ་ཚགས་དཔེ་མ་སྲིད་པ་ཆེན་པོ་དགོས་ཀྱི་འདུག་དེ་ནས་ད་ང་གི་དེ་རིང་ཁྱེད་རྣམ་པ་ལ་དེ་མཉམ་སྤྱོད་བྱེད་ཀྱི་ཡིན། ད་དེ་རིང་གི་ལས་ཀ་དེ་ནས་དང་པོ་ད་སྲན་མ་གི་སྲན་པེ་བཅད། སྲན་པེ་བཅད་ཚར་དུས་དེ་ནས་དེ་སྲན་པེ་ཡང་དག་པར་བཅད་ཚར། ད་དེ་འདྲ་གི་དེ་རིང་ངོ་ལ་ང་ཕ་ཡུལ་གཉིས་ཀྱི་བཅད་དེ་ལས་ཀྱི་སྲན་པེ་རེད་ཡ། དེ་ནས་ད་མེ་གཞོང་དང་ནི་དེ་ནས། མེ་བཞག་ཚར་དུས་ད་དེ་ན་རྡོ་སོལ་བཏབ། དང་པོ་ལྕི་བ་ཁ་ལ་མེ་ཞོག་དེ་ག་རྡོ་སོལ་བཏབ། དེ་ནས་རྡོ་སོལ་བཏབ་ཚར་དུས་ད་རྡོ་སོལ་ཡང་དག་པ་རེ་ཡག་པོ་རེ་མ་བཏབ་ན་མང་པོ་རེ་མ་བཏབ་ན་དེ་ནས་ཡང་ཞོ་ཐུ་ལ་མ། རྡོ་སོལ་བཏབ། རྡོ་སོལ་བཏབ་ཚར་དེ་ནས་ད་ཞོ་ས་དེ་ཞོ་གོ་དེ་དེ་ན་སར་ཞོག་དེ་ནས་ཧ་ཀའི་དེ་ན་ཙི་དེ་ཧ་ཀའི་དེ་ནས་གཉིས་སོང་ཚུ། དེ་དེ་རིང་ཞོ་གོ་རེ་ད་ཆུང་ཆུང་མ་འདྲ་རེད། ད་དེ་གི་ཧ་ཀའི་མང་པོ་ཤོང་མ་རེད། དེ་ནས་དོ་ན་གོ་རེ་ད་རྡོ་སོལ་ཞོག་འདུག་ན། དེ་ནས་ད་ཁ་ལབ་རུ་སར་རྒྱག་ཁ་ལབ་རུ་སར་རྒྱབ་ཚར་དེ་ནས་མེ་སྤར་དགོས་ལེ། ད་ངོ་མ་ཡོང་དགོས་ན་ད་ཁོ་ཁུ་མོ་ཨང་བུ་གི་ཁུ་མོ་དེ་ཚོ་སྤར་དགོས། ད་ར་ད་གློག་གི་སྤར་འགྲོ་དེ་སྟབས་བདེ་ད། དེ་དོ་ད་ཕར་ཆེར་ཤོ་འདི་ད་ལེ། ད་ཤོ་ཚ་ལ་རེད་ཡ། དེ་ནས་ད་རུང་ཉུང་ནས་སི་རེད། ད་དེ་རིང་ད་རུང་ཧ་ཀའི་ཙའི་ཕ་ནུ་ཨ་མང་ཅེ། དེ་ནས་ཡང་མེ་ཡང་བསྐྱར་ཡོད་ཨང་། དེ་སར་ཤོ་ཅེ་ནི་དེ་ནས་སྒོ་སྒོ་ལ་རེད་ཡ་དུས་ཚོད། ད་ཡ་ཡི་ཤོ་ད་ད་ཡ་ཡི་ཤོ་ད། ད་ཕར་ཆེར་ཤོ་ཚུགས་རེད་ད། དེ་ད་གློག་སྒོ་ལ་ལྷེ་དང་པོ་ལེན་དགོས། ལྷེ་ཡང་དག་པར་མ་ལོང་ནི་དེ་ནས་ཡང་ཡང་ཐོ་གློག་ཐོ་དེ་ལངས་འགྲོ་ལ་མ་ལྷེ་ཡང་དག་པར་ལོང་དགོས་ལ་རེད་ཡ་དང་པོ། ད་ལྷེ་ལངས་ཚར་དུས་དེ་ནས་གློག་སྒོ་ལ་རེད། ད་ལྷེ་དོ་བོ་ལེན་དང་དེ་ནས་ད་གློག་ནི་རེད་ཡ། ད་ཡག་པོ་ཤ་ད་པ་ད་གློག་ནི་རེད་ཡ། ད་གློག་ནི་སྐབས་སུ་ཅིག་ཟིན་རེད། ད་ཨ་ཉོ་གི་ང་ཕ་གི་ད་དེ་རིང་དོ་བའི་དེ་ནས་སྲན་པེ་ངེད་གཉིས་ལས་ཀ་ལས་འདུག་ཚེ་མི་ལོག་ལས་བས་སོང་རེད། སྲན་པེ་སོང་ཟིན། དེ་ནས་ཡང་ཁ་སེང་དོ་ནི་ཕ་པར་དོ་ནི་ད་དེ་ཡང་ནང་ནས་གཙང་མ་བཟོ་གི་ད་སྲན་པེ་གསུམ་གི་འོ་བས་སོང་ར་ཡ། ད་དུང་སྟབས་ཡག་ལེ་རེད། རི་ལས་མི་ལོག་ལས་བས་མི་ད། དེ་ནས་རི་ལས་མི་ལོག་ལས་བས་སོང་ད་ཉི་མ་ཙག་གི་ལས་ཀ་དེ་ནས་ཁྲོབ་ལ་བཟོ་འགྲོ་ལེ་རེད་ཡ། ད་དོ་བས་ན་ཁོ་ཚང་མ་ཕ་གཙང་འདྲ་འདྲ་བཟོ། མི་ལོག་ལས་བས་སོང་དོ་ཚང་མ་དེ། ད་ཡང་བསྐྱར་ཡོད་དོ་ན། ལོག་གི་ཧོ་ལ་རེད་ཡ། ད་རེས་སོང་ལོག་ད་སོང་མི་ལོག་ལས་བས་འགྲོ་རྒྱུ་དེ་ལུག་རྫ་བས་ཡིན་དུས། དེ་ནས་ད་ལམ་སོང་ད་ལྟ་དགོས་ལ་རེད་ཡ། ད་དོ་བས་ལས་དགོས་ལ་རེད། ད་ཁོ་ཁ་ལབ་ཁ་གི་ཏོ་རེ་ལས་དུས་ད། ཞིབ་ཚགས་ཙན་ལ་འདྲ་རེ་འདྲ་དགོས་ད་ད་ལམ་སོང་ད། ད་ད་ལྟ་འགྲོ་དགོས་ན་ས་གི་རྣམ་པ་རེད་མ་གཏོགས་པ་དེ་ནས་དེ་ལ་བརྡར་རྒྱུ་ལས་རྒྱུ་ཞིབ་ཚགས་ཙན་ལ་འདྲ་ད་ཚང་མ་ད་ཡིད་རྒྱུ་རེད་ཡ། དེ་ད་ཕང་མང་ཡོད་ས་ས་གི་རྣམ་པ་དེ་ད་ལམ་སོང་ད་ལེ། ད་འོ་བའི་ཀྲེག་རེ་རེ་ཁ་ལ་ཀྲེག་ཀྲེག་ཚ་དེ་དེ་ནས་དེ་བརྡར་རྒྱུ་ལས་རྒྱུ་ཙན་ལ་འདྲ། ལས་ཚར་རྣམ་པ་དེ་རེད། ད་ལོ་གཉིས་ལས་ཚུལ་དུ་ན་ཡིན་ཚང་མ་བཀའ་དྲིན། ཨོ་རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ང་ནི་མངོན་མིན་རིག་གནས་ཤུལ་བཞག་ནང་ཆེན་བྱ་རྫི་རྒྱུན་འཛིན་གྱི་ཨ་སྒོམ་ཉི་ཚེ་ཡིན། དེ་ནས་ངས་དེ་རིང་ངའི་ཨ་ཕ་ལ་དེ་ནས་ཨ་རི་གི་བྱ་རྫི་ད་སྔོན་མ་ད་ལྟ་གཉིས་པ་ལ་དེ་ནས་བྱ་རྫི་ཨ་ན་ཁ་ཤས་རྒྱ་འོ་དེ་དེ་ནས་ཅི་ངོ་སྤྲོད་རེ་བཟོ་རོགས། ད་འདྲ་རྫོང་ཡ་ཨ་ཕ་ཤོག་ག་རེ་ད་ངོ་སྤྲོད་རེ་བཟོ་རོགས་ཅི། ད་སྔོན་མ་རྫི་ལས་འདྲ་ང་ཚོའི་ལས་རྒྱ་ལས། ད་ང་ཆུང་ཆུང་སྒང་ལས་རྒྱ་ལས་ཁོ་རྫི་བོ་རེ་རེད། ད་རེ་མི་འཐད་ནི་ཁོ་ཇེ་ཡག་ཇེ་ཡག་ཇེ་ཡག་རྫི་ལས་འདྲ་ག་ནི་ཆོག་གོ་ད་དེ་ལས་འདི་ད་ད་ད་ཨེ་རེ་རེད། ད་ད་རྫི་གོ་ད་ཁོ་གཉིས་པ་ལ་ད་ཁྱད་པར་ཆེ་ས་ད་ད་རེས་སུ་ཁྱད་པར་རྒྱག་ལ། དེ་ནས་ དེ་ཚང་གི་དེ་གང་ལས་ཡག་ལས་ད་ཆུ་སྲིན་ཁ་ཟེར་ལས་འདྲ་ད་རྫི་ཤོག་དབུགས་ལས་ལས། ད་དེ་རེ་ལ་དཔེ་ས་པོ་ཡག་པོ་འུ་ཚོ་ལས་ལས། ད་ད་ལྟ་འདྲ་བས་ན་ཨ་རེ་རེ་ཡིན། ད་ཁོ་གཉིས་བར་ལ་ད་ཁྱད་པར་ཡག་བཙོག་ཆ་སྲིད་པ་ཡིན། དེ་ནས་ཨོ། ད་ད་ལོ་འདྲ་བས་ན་ད་ཨ་རེ་ལན་ཐོག་ཨ་རེ་རེད་2026་ལོ། ད་ཨ་རེ་འདྲ་ཡིན་ན་ད་ངོ་མ་གོ། ས་ནི་མི་མོ་མ་ནས་ནང་ནས་ལོ་གི་མ་ད་རྫི་ལས་འདྲ། ད་ཁོ་ས་ལ་ཁོ་རྫི་ཆུ་འུ་ད་ལི་ནང་ལ་ཅུང་ཆ་ལ་ཁྱི་མེད་ལི། ད་ཁོ་ཨ་རེ་འདི་ཡིན་ན་ཕ་རྒྱ་དེ་ཁོ་འཛེར་རྩེ་མ་རྒྱབ་ད་ཁོ་སྤུས་ཀ་ལ་ངོ་མ་དུ་མི་ར་ལ་ཕ་ཁོ་པིང་ཁར་བི་དུ་ཆུང་ལི་ད་སྤུས་ཀ་རེའུ་དེ་ད་ཕོ་ཚེ་ངག་རེ་ན་ས་ལོ་17་ནས་ལེན་དུ་ད་བར་དུ་ལེན་ནས་ད་རྒྱུ་ཨ་ཡེ་འདྲ་ངོ་མ་ཁོ་ད་རེ་ཨ་ད་ལེན་དུ་དེ་ལ་ཁྱི་བསམ་ད། དེ་ནས་ཁོ་ས་བའི་གི་དེ་ན་ས་ནང་ཆ་ཚུང་གི་ད་ངོ་མ་དུ་ཆ་ཁོ་ད་ས་ག་ན་འགྲོ་ག་ན་ཡོ་གི་ན་ད་རྫི་ཧོ་ཁུ་མི་ད་ཚུ་ངོ་མ་འོང་ས་འོང་མ་རེད། ཨོ་ཡ་ཨོ་ཡ། དེ་ནས་ད་ང་ཨ་ཕ་གོང་ནས་སོང་། དེ་ནས་ཨ་རི་གི་བྱ་རྫི་ཡི་ཚོ་ཚང་མ་མཛད་ལེ་འདྲ། ད་ཡེ་ལོ་30་ག་འདྲ་ཟེར་རེད་ད་ལེ། དེ་30་ཟེར་རེད་ད་ལེ། 30་ཟེར་རེད་ད་རེད། 30་ཁ་ལ་རེད་ད་ལེ། དེ་ནས་ཨ་ཡེ་མཛད་ལེ་འདྲ་ཡེ་ཕལ་ཆེར་ལོ་37་8་རྒྱུ་གི་ད་ཕལ་ཆེར་དེ་ཟེར་རེད་ད་ལེ། ད་མདོར་ན་དེ་འདྲ་ད་ང་ཚོ་གི་ད་ཨ་རི་གི་བྱ་རྫི་ཡི་ཚོ་དེ་རིང་ཁ་སང་གསར་དུ་ལེན་ཐོག་མ་རེད། དེ་ནས་ང་ཚོ་གི་ང་ཨ་ཕ་གི་རྒྱུན་འཛིན་ཡོད་ན་ལོ་ད་40་ཁ་ལ་ཟེར་རེད་ད་ལེ། དེ་ནས་ང་ཚོ་ཁྱིམ་རྒྱུད་ཀྱི་དེ་འདྲ་མི་རབས་མི་རྒྱུད་ནས་མར་བརྒྱུད་ནས་ཀྱི་དེ་འདྲ་གི་ལག་ཤེས་བྱས་ཏེ། དེ་ད་ད་ལོ་ད་གསར་པ་མཛད་ནས་བྱ་རྫི་2026་ལོ་བྱ་རྫི་གསར་པ་མཛད་ནས་ད་ངོ་མ་རེད། དཔེ་མ་སྲིད་པ་གི་དེ་ནས་རྫི་ལྡན་རེད། མེ་ཏོག་པད་མ་འདབ་བརྒྱད་རེད། དེ་ནས་རྒྱ་ནི་དེ་ནས་ད་ནོར་ལྡན་ཟེར་ལེ་འདྲ་ནོར་བུ་གི་ལྡན་རེད་དེ་ལེ་དེ་ནང་ཡིན་རེད་འདུག་དེ་ནས་ཨ་རི་གི་བཀྲ་ཤིས་རྟགས་བརྒྱད་ཡི་རྒྱ་རྒྱ་ཟེར་ལེ་འདྲ་ཁ་ལག་གནམ་འཁོར་ལོ་རྩིབས་བརྒྱད་འབུམ་གདུགས་ཏོག་ཟེར་ལེ་འདྲ། ཧ་ཁོ་ཨ་རི་2025་ལོ་གྱི་རེད་ཨ་རི། ད་ཁོ་གཉིས་པ་ ཨ་རི་2025་ལོ་ཨ་རི་2026་ལོ། ད་འོ་བི་ནི་ལྡན་ར་དེ་ནི་ཁོ་འོ་བི་ནི་ཨ་རྒྱ་ནི་སྐབས་སུ་ད་ཨ་རི་སྒོར་མོ་100་གི་གོང་ཆེ་དེ་ལེ་འདྲ་དེ་ནང་གི་རེད་འདུག་དེ་ངོ་མ་ལ་ལྟ་གོ། ཨ་རི་ཅ་རྒྱ་མ་ང་འགྲོ་ལེ་རེད། དེ་ནི་ཨ་རི་ཅ་ཚ་དམ་རྒྱལ་དམ་གང་འགྲོ་ལེ་རེད། ད་ཨ་རི་ངོ་མ་དེ་ནི་ཆེ་གིན་ཙི་གིན་དའི་དའི་ཅིན་ཟེར་ལེ་འདྲ་ད་ངོ་མ་དའི་ཆེ་ཐམས་ཅད་ཀྱི་ད་དགོངས་པ་ ཉོ་གྱིན་ནི་དཔེ་མ་སྲིད་པ། དེ་འདྲ་འོ་དེ་དེ་ནས་ཡང་ཁྱེད་རྣམ་པ་གི་མི་མང་པོ་ཅིག་གང་ཨ་སྒོམ་ཉི་ཚེ་བྱ་རྫི་གོང་ཆེ་དང་གོང་ཆེ་དང་སུམ་འདྲ་དེ་འདྲ་གི་སྐད་ཆ་བཤད་མཁན་ཡང་འདུག་དེ་ནས་གོང་ཆེ་འདུག་སྐད་དེ་གཅིག་ནས་བཤད་ཀྱང་ལ་ལྡོག་གཉིས་ནས་བཤད་ཀྱང་ན་ད་བྱ་རྫི་རྫི་ལྡན་གྱི་ཡིན་རེད་གོང་ཆེ་འདུག་རེད། བཀྲ་ཤིས་རྟགས་བརྒྱད་ཀྱི་ཁ་ལབ་ཀྱི་ཡིན་རེད་གོང་ཆེ་འདུག་རེད། གལ་སྲིད་ཁྱེད་རྣམ་པ་གི་དེ་ནས་ཨེ་རེ་འདྲ་རྫི་ལ་ཨེ་རེ་འདྲ་ཉོ་དྲན་ནས་ཆ་ཚིག་ལ་599་འགྲོ་མཛི་གོ་ཧོ་ལ་མ་རེ་རེ་ལ་299་མཛི་གོ་ཧོ་ལ་མ་རྫི་ལ་གོང་ཆུང་གི་དྲན་ན་ད་ཨ་རེ་བེད་སྤྱོད་ཀྱི་སྟབས་བདེ་པོ་ཡག་པོ་སབ་པོ་ལས་རྫི་ལ་རེད། དེ་ནས་དེ་མཚམས་ཡང་ཁྱེད་རྣམ་པ་གི་ཨ་རེ་འདྲ། ད་འགྲོ་འགོག་ཅིང་ཨ་རེ་རི་ད་ལ་རེ་ལ་ཨེ་འདྲ་བཀྲ་ཤིས་རྟགས་བརྒྱད་སྒྲུབ་མ་རྒྱབ་ལི་ཁ་ལབ་རྒྱབ་རྒྱབ་ལི་ཡང་ཁྱེད་རྣམ་པ་གི་ཉོ་རྒྱུ་ཡིན་ན་ལྡན་མེད་ལི་ཉོ་རྒྱུ་ཡིན་ན་ཆ་ཚིག་ལ་896་རེད། གོང་ཆུང་ནི་རེད། དེ་དེ་ནང་ཡིན་དེ་ནས་དེ་མ་ཚད་པ་ད་རྫི་བོ་ཆེ་ཡ་ཁ་ནས་ང་གི་ཁྱེད་རྣམ་པ་ལ་ད་སྒོར་མོ་200་སར་གོང་ཆུང་ཤོས་རྫོགས་འདུག་གི་དེ་མི་མང་པོ་ཅིག་ག་ནི་ཁ་ནས་ཆུང་འདུག་ཧ་གོ་ཧོ་ས་མི་འདྲ། ག་རི་ཁ་ནས་ཆུང་འདུག་ལ་རེད་ཟེར་ན་རྫི་བོ་ཆེ་ཡ་ཨ་རི་གི་ལྡན་མེད་ཏོ་ར་བཀྲ་ཤིས་རྟགས་བརྒྱད་སྒྲུབ་མ་རྒྱབ་ཐོ་ཆེ་ཡ་ར་ལ་ད་ཚོ་གཅིག་པ་རེད། དེ་ནི་སྔོན་མ་1400་རེད་ཆ་གཅིག་ལ། དེ་ཚ་དམ་རྒྱལ་དམ་གང་རེ་འགྲོ་གི་ཡོད་རེད་ལེ། དེ་ནི་སྒོར་མོ་1200་མིན་སྒོར་མོ་200་བྱ་རྫི་རེ་རེ་ཁ་ནས་སྒོར་མོ་100་རེ་ས་གོང་ཆུང་ཤོས་ལེ། དེ་གོང་ཆུང་ཚ་དེ་དེ་ནི་དེ་ལ་1200་ལ་དེ་ལ་བཀྲ་ཤིས་རྟགས་བརྒྱད་སྒྲུབ་རྒྱབ་ལྡན་ཡས་རྒྱག་ནི་སྐབས་སུ་དེ་ནི་གོང་སྔོན་མ་ལྟ་དགོས་ནི་སྒོར་མོ་200་ཆུང་དེ་ལ་དེ་ནང་ཡིན་རེད་འདུག་དེ། དེ་ནི་ད་ལྟ་ལྡན་རེ་ལོ་ཨའོ་ལེ་ནི་སྐབས་སུའང་གསར་པ་རེ་རྒྱག་ནི་སྐབས་སུ་སྒོར་མོ་100་གི་གོང་ཆུང་ནས་ཟེར་རེད་འདུག་དེ་སྔོན་མ་ལྟ་དགོས། སྔོན་མ་ད་ཨ་རི་གི་ལྡན་མེ་ཏོག་རེ་འདྲ་ལྡན་མེ་ཏོག་ཟེར་ལྡན་ཡས་ཏོག་རེ་བཀྲ་ཤིས་རྟགས་བརྒྱད་སྒྲུབ་རྒྱག་ཁ་ལ་ཆ་ཚད་ལ་1999་རེ་ཆ་གཅིག་ལ། དེ་ད་ཧ་ཨ་རི་གི་བཀྲ་ཤིས་རྟགས་བརྒྱད་ད་འབུར་འདུག་བས་ཁ་ལ་ལྡན་ཡས་རེ་ལ་1899་ཡིན་ཏེ་སྒོར་མོ་100་གི་གོང་ཆུང་དེ་ལ་འདྲ་ཏོག་རེད་འདུག་དེ། དེ་བྱ་རྫི་རྒྱུ་པོ་ནི་ད་གོ་ཁ་རེད། དེ་ནི་དེ་ནང་བཞིན་ད་རེད་འདུག་དེ། དེ་ནི་ཁྱེད་རྣམ་པ་གི་དེ་ནི་ག་རེ་བཤད་དགོས་ཟིན་ད་ང་གི་ཁ་ལག་ཕོ་མ་དེ་ནི་བྱ་རྫི་ད་ཆ་ཁ་ཤས་རེ་རྒྱ་ལ་རྩ་ཀ་ལ་ཞོག་དེ། དེ་ནི་ཁྱེད་རྣམ་པ་ཉོ་དགོས་མཁན་ཡོད་ན་དེ་ནི་དོ་འདོད་ན་ང་ལ་ཁ་པར་ཁ་ནས་འབྲེལ་བ་ཡིན་གྱི་ནི་སྐད་འཕྲིན་ཡིན་ཀ་ནི་ངི་སྐད་འཕྲིན་ཨང་གྲངས་191097699་ཡིན། དེ་ནི་སྤྱིར་བཏང་དེ་ག་ལ་ཁྱེད་རྣམ་པ་གི་སྐད་འཕྲིན་འབྲེལ་བ་བཟོ་རོགས། དེ་ནི་ཁྱེད་རྣམ་པ་གི་བརྒྱུད་སྐུར་དེ་ཚོ་མང་ཙམ་ཅིག་བཟོ་རོགས། ད་བྱ་རྫི་གསར་པ། དེ་ནི་དེ་ཤོད་རྒྱུ་དེ་ནི་ཚང་མ། ད་ལྷ་རྫི་ལྡན་ཡན་ཆུང་འདྲ་ཆ་འགུ་བའི་གུ་དེ་ཡིན་ཟེར་ན། སྤྱིར་བཏང་འོ་འདྲ་ཡོང་འདྲ། ད་རྫི་ལྡན་ཡན་ར་ངོ་མ། ཆེ་འདྲ་ཆ་འགུ་བའི་གུ་དེ་ཁ་ཁ་ཤ་ཤ་རྫི་ལྡན་འདྲ། ཨ་ཁུ་ཉི་ཚེ། ག་ཙམ་གོ། ལ་མ་ནི་ཡག་ནི། ཆེ། ཁྱེད་རང་ཚ་ཅོག་ན་རྫི་བོ་གསར་བ་ཅིག་ལས་འདུག་སི་ང་ལ་པར་ཙེ་ཀ་ཡོང་ན། ཨེ་རེད་དོ། དེ་དེ་རེད། ཆོག་རེད། ཨེ་རེད་རྫ་ཚ་རེད་མ་རེད། ཆོག་རེད་ད། ལ་དེ་པུ་ཁར་ཐལ་ད། དེ་མོ་ད་ལོང་ན་རང་ཚ། ད་ཨ་རེ་ལས་ཀྱི་མ་རེད། ཐང་མ་འདྲ་ལི་ད་བཀྲ་ཤིས་རྟགས་བརྒྱད་རྫས་ལས་འདྲ། ཨ་རེ་གི་ཁ་ལབ་རྫས་ལས་འདྲ་ཏོག་རྫས་ལས་ཚང་མ་དེ་ནི་ད་འབུར་འདུག་བས་ནི་ཏོག་ནི། ཆུང་འདྲ་རེད་འདི་ད། ཁ་དེ་སྤུ་ག་རེད་ན་ད། ད་ངོ་མ་ཉིན་དང་ལྟ་དགོས་ན་རྫི་ཡ་ཡིན་རེད། ཁ་ལག་ལས་ཚ་བའི་དེམ་དེ། ཁ་ལག་ལས་ཚ། ལྟོ་རིན་གོང་ཐ་ལས་ཚ་བའི་སོ། ད་དུ་དེ་སྤུ་ག་རེད་དེམ་དེ། ད་ཆེ་ངོ་མ་ཡག་པོ་རེད་འདུག་དེ་བསམ་བསམ་རེད་འདུག་དེ། དེ། དེ་སྤྱིར་བཏང་ད་ད་ར་བསམ་ནོར་གཏོང་ཐུབ། སྤྱིར་བཏང་ད། ཐོག་མ་རེད་ཅི་དེ་སྔ། དེ་སྔ་འཆར་འགོད་མཛད་ནས་ད་དངོས་སུ་དགོས་ས་བསམ་ནི་རེད། དེ་སྔ་ཆེ་རིང་མ་རེད། ད་སྤྱིར་བཏང་ཨ་རི་གི་བཀྲ་ཤིས་རྟགས་བརྒྱད་རེད་འགྲོ་བའི་ཀུན་ཕར་ཆེར་ཁ་ལག་བའི་ཚོ་ལ་ད་ཆོག་དགོས་ས་དེ་ནི་ཕར་ཆེར་ངན་གེ་གི་ད་འཆར་འགོད་བས་ནི་འདུག་གི་མ་ནི། ད་ཕར་ཆེར་ལོ་ཙིག་སི་རིག་དེ་ཚོ་ཅིག་ན་ཆོག་ས་ད་དེ་རིང་དངོས་སུ་ལྟད་མོ་གཏོང་རྒྱུ་ལི། དེ་ཚོ་དེ་འགྲོ་སོང་དེ་མི་རེད། དེ་ལ་ཆོག་དེ་རིང་ན་རྩ་ཐབས་ངོ་མ། ལ་ད་ཁུར་དུ་ང་ད་ལྟད་མོ་ཐེངས་དང་པོ་རེད་དེ་མི་དེ། ཐེངས་དང་པོ་ད། ཐེངས་དང་པོ་ང་རེད་དེ། ཡ་ཡ་ཡ་དེ་བུ་ག་ལེན་གི་མི་གི། ད་རེད་ལ་ཕ་དེ་ལོ་ཙིག་སི་ཐོག་དེ་ནས་རེད་ད་མ་ད་ང་གི། ད་དེ་ལོ་ད་རྒྱ་ཆ་གི། འཆར་འགོད་མ་ད་ད་ང་ཚོ་གི་འཆར་འགོད་འདྲ་འཆར་གྱི་ར་ཡ་ཡའོ་དེ་ལ་དེ་ནས་ཆོག་རེད་དེ་ད་རྒྱུ་ཆུ་ཏོག་ལས་ཙེ་ལས་ནས་ཏོག་འགྲོ་དེ་འཆར་གྱི་འདྲ་ཡིན། དེ་ནས། ལ་ད་ཏོག་རེད་ད་ཁོ་རེད། ཁམས་ལས་ཀྱི་མི་ད་ན་རང་ཚ་འོང་ལྟད་མོ་ད། བཀྲ་ཤིས་རྟགས་བརྒྱད་ར། ཉིན་ཐང་སྤྱིར་བཏང་འགྲོ་དགོས་ན་རེ་རེད་དེ་ལ་ར། དེ་ནས་རེ་འགྲོ་དགོས་ན། སྤྱིར་བཏང་ད་དཔེ་ཆ་རྒྱག་གི་ན་རེ་འགྲོ་དགོས་ན་བཀྲ་ཤིས་རྟགས་བརྒྱད་རེ་འགྲོ་རྒྱག་ནི་ར། ཨོ་ཕར་འགྲོ་རྒྱག་གི་ད་ཉིན་ཐང་འགྲོ་དགོས་ང་ཚོ་གི་ད་བཀྲ་ཤིས་རྟགས་བརྒྱད་རེ་འཆར་འགོད་བཅས་ཀྱི་རྒྱུ་མཚན་འདྲ་ཡིན་ད། ངོ་མ་ང་ཚོ་བོད་བཟོ་རྒྱུ་དེ་གཅིག་ནི་ཤེས་ཀྱང་རྟེན་འབྲེལ་གྱི་བདག་པོ་རེད་ད་ལ་རེད་ལེ། དེ་རྟགས་དང་རྟེན་འབྲེལ་ལས་དང་སྨོན་ལམ་མཛད་ནས་འགྲོ་ངོ་མ་ལྐོག་རྩེ་ནས་ཤེས་ན་རེད་ལ་དོན་རེད་ལ་དོན་རེད་ཚ་ནི་ཁ་རྟེན་འབྲེལ་ཡང་དེ་བས་ཀྱང་ང་ཚོ་བོད་ལ་ངོ་མ་ཚོང་ལས་ཀྱི་རྟེན་འབྲེལ་གྱི་སྐོར་ད་སང་དེ་ཨ་ཕ་ཀ་རི་ཀ་རྫི་དེ་ཡིན་ད་ཕར་དེ་འཆར་འགོད་ཡིན་ན་ས་པད་མ་འདབ་བརྒྱད་ཀྱི་རྫི་དེ་འཆར་འགོད་ཡིན་ན་ཕར་དེ་ལོ་20་མི་མི་སུ་རེད་ད་རེད། ཧོ། དེ་ནས་ཁ་ལག་དེ་སྔ་ནས་བསམ་བློ་བཏང་དེ་ལ་ཅི། ཁ་ལག་གི་དེ་གང་ནང་འཁོར་ལོ་རྩིབས་བརྒྱད་རེད་ལ་མ་དེ་ད་ཉ་ཉན་ཤ་ནང་འཁོར་ལོ་རྩིབས་བརྒྱད་བརྒྱད་དེ་ནས་རྫི་དེ་ས་པད་མ་འདབ་བརྒྱད་དེ་ནས་བཀྲ་ཤིས་རྟགས་བརྒྱད་ད་ཉ་ཉན་ཤ་རྒྱབ་ལས། བཀྲ་ཤིས་རྟགས་བརྒྱད་ཉ་ཉན་ཤ་ང་ཚོ་གི་ཅི་དང་ད་བཀྲ་ཤིས་ལས་རེད་གི་ད་རྟེན་འབྲེལ་ཚོང་ཟེར་རེད་གི་དེ་ནས་ད་བཀྲ་ཤིས་པ་རྟེན་འབྲེལ་ཚོང་ཟེར་རེད་གི་རྟེན་འབྲེལ་སྒྲུབ་རྒྱབ་ལས། དེ་ནས་རེ་འོ་སྒྲུབ་རྒྱབ་འདི་ད་རྩེ་ནི་ཤེས་ཤ་ནི་ཞིབ་ཚགས་ས་པོ་རེ་དགོས་རོགས་དེ། དེ་ནས་སྦྲུལ་ལ་གདན་ནི་ཕ་ས་པོ་རྒྱབ་མི་དགོས་རོགས། གདན་ནི་ས་པོ་རེ་རྒྱབ་གཏོང་དགོས་རྩེ་ཅན་ནི་ཕ་ད་དུ་རི་མོ་འབྲི་ས་དེ་དང་མཛེས་བཅོས་པ་རྣམ་པ་གི་བེད་སྤྱོད་ཡིན་ནི་སྐབས་སུའང་ས་ཆེན་མི་ལི་འོང་འགྲོ་ས་ས་དེ་འདྲ་གི་སེམས་ཁྲལ་རེ་ང་ཚོ་ལ་བྱེད། དེ་རེད་ངས་རེ་ཕོག་འགྲོ་ས་དང་དྲིས། གདན་ལ་སྦྲུལ་རྒྱག་དགོས་རྩེ་ནི་ཡེ་ཤ་ནི་བྱེད། ཕ་ད་དུ་ཡ་ཧ་ད་དུ་ཡོང་ཀྱང་རྒྱུ་པོ་ཁ་ལེན་ད་ནོ་ཕ་ས་པོ་རེ་ད་བསམ་ས་རེ་རེད་ད། འདི་ཡིན་ན་སྦྲུལ་ཕ་གདན་རྒྱག་གི་ན་ཁྱེད་ནོ་ནོ་མ་སྦྲུལ་གདན་རྒྱག་ཤོག་དེ་དེ་འདྲ་རེད་ཚར་དེ་ནི་ང་ཚོ་གི་བསམ་བློ་མང་པོ་དང་ད་བཀྲ་ཤིས་རྟགས་བརྒྱད་ཚོ་ཅིག་ལ་ང་ཚོ་གི་ངོ་མ་རྟེན་འབྲེལ་ཆེན་པོ་རེད་ད། རེད་དེ་ལ་རེད་དེ་ནི་ད་ངོ་མ་པོ་ག་ཀྱང་གི་ཁ་ཤས་འབུར་འདུག་ཡིན་ད་ཁྱོད་འགྲོ་འོང་ད་ང་ཚོ་ཚོགས་ད་མང་པོ་མང་པོ་བཟོས་ལེ། ད་དེ་འདྲ་རེད་ཚར་ད་ད་ར་ར་གི་འབུར་འདུག་རུ་ངོ་མ་ཁོ། ཅེ་ནི་ཁྱེད་ཡིན་ཤ་ན་རྫི་བོ་ཁོ་རང་ལ་ད་རི་མོ་ཕར་གདན་མ་འབུལ་ཚར་རེད་ས་ཆའི་ཁ་ནུས་པ་མེད་གཉིས་ནི་མཛེས་རྒྱུ། ད་ངོ་མ་ག་ས་ལ་ཅིག་གམ་ཅི་ཡ་ལེ་ས་ལེ་རེད་ཡོད། ཡ་ཐོང་འདི་ཐོང་འདི་དཀའ་ལས་རྒྱལ་ད་ད་ས་པོ་ཐོང་འདི་ལེ། ཨར་གི་ཁ་ལག་ཡ་འབུར་འདུག་བས་ནི་དེ་ནང་ཡ་དྲ་ལག་འདི་ནི་འདི་གི་ཆི་ད། དེ་མ་སྲིད་པ་རེད་དེ་རེད་གམ་ད་ཆུང་འདྲི་འདི། དཔེ་ཡག་པོ་ད་དཔེ་ཡག་པོ། ད་ངོ་མ་ཆི་དེ་རེད་དཀའ་ངལ་དེ་ཚོ་འདི་རྒྱབ་ཀྱང་ལེ། ཡ་ཡིན་རེད་དམ་ད། ད་ཅ་ལོག་གི་དེ་ཅ་ཅ་ཡིན་ཅ་ཡིན། ཨོ་ཡ། ང་ཕ་ཡུ། ད་ནང་ཆེན་ཅ་ཙི་ནང་ན་འོང་ཅ་ལེ་ཁོ་བྲོ་བ་ཆོག་ཏུ་ད་གོ་ལ་རེད། ལ་རེད་ད། ངོ་མ་ཁོ། ཨོ་ཡ་བཀའ་དྲིན་ཆེ་བཀའ་དྲིན་ཆེ། ད་ཅ་ཐོང་ཅ། ཨོ་ཡ་ཨོ་ཡ། ཅ་བྲོ་བ་ཆོག་ཙིག་དུར། ཨོ་ཡ། ད་ཁོ་ནི་སོང་ཅ། ཨ་ཡ་ད། ཅ་བྲོ་བ་ཆོག་རེད་ད། ད་བ་ཅ་ཞིམ་པོ་རེད་ད་ལེ། འདི་ནི། ལ་ད་ནི་ད་ཅི་ཏོག་རེད་ད་སྐོར་ད་ད་ལོ་ཆ་ལས་ཀ་ཆ་མི། བདེ་མོ་ཡིན་པ་ད། ད་བདེ་མོ་གཅིག་པོ་ཡོང་། ཨོ་རྣམ་པ་ལྷན་རྒྱས་ཁྱེད་རྣམ་པ་གི་དེ་ནི་ང་དེ་རིང་ཡོད་ས་གི་ས་གནས་དེ་གང་ན་རེད་འདུག་རྣམ་པ་ལྷན་རྒྱས། ད་དེ་རིང་གངས་རིན་པོ་ཆེ་གི་སྐུ་མདུན་གངས་རི་དར་ཆེན་བཙོང་ས་ཟེར་ནས་འདུག་ས་ག་ཟླ་བའི་ཚེས་པ་15་ལ་དེ་ནི་ད་ཨ་སྒོམ་ཉི་ཚེ་དེ་ན་སླེབས་ཏེ་ཡོད། དེ་ནི་ང་རང་གི་བོད་རང་གི་ཐོན་རྫས་ཟེར་ནས་འདུག་ལ་དོན་གི་ཅ་ཙི་ཟེར་ནས་འདུག་ཅ་ཚོང་ས་སྐམ་རྒྱུ་ཡིན་ན་རེད། དེ་ནི་ཅ་ཚོང་ས་ཡིན་ན་རེད། ད་ཅ་ཙི་འདི་ཕར་དེ་ནི་དེ་ནི་ད་དེ་ན་ཐོན་དུ་ཡོད། དེ་ནི་ད་དེ་རིང་དེ་ནི་ང་གི་ག་རེ་ཤོད་རྒྱུ་ཡོད་ཟེར་ན་ཁྱེད་རྣམ་པ་ཚང་མ་ལ་དེ་ནི་ལོ་འདི་གི་ནང་ནས་ཟེར་ནས་འདུག་ཚང་མ་ལ་དེ་ནི་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཆོས་མཐུན་འཆམ་མཐུན། གར་སོང་ས་བཀྲ་ཤིས། དགའ་བདེ་ས་དོན་འགྲུབ། ཁེ་བཟང་བསམ་དོན་འགྲུབ་ཤོག་ལྷ་དཀོན་མཆོག་གསུམ་གྱི་ཁ་འཛིན་ལ་མཛོད། ཇེ་སོགས་ཇེ་དར་ཇེ་དགའ་ཇེ་སྐྱིད་ཡོང་ཤོག་དེ་ནི་ཚང་མ་ལ་དེ་ནི་ནད་མེད་ཚེ་རིང་བྱ་བ་ལམ་འགྲོ་འོང་ཤོག་ཚང་མ་ཁ་དྲོ། དེ་ནི་ད་ང་ཚོ་གི་གསོལ་བ་སྨོན་ལམ་མཉམ་དུ་རྒྱག་རྒྱུ་རེད་གོ། གཞན་གྱི་དགེ་བ་སྲིད་པ་ཐུབ་པའི་ཚེ། དེ་ལ་ཕྲག་དོག་མི་དགོས་སེམས་སྤངས་ནས། སྙིང་ནས་དགའ་བའི་རྗེས་སུ་ཡི་རང་ན། དེ་དགེ་བ་མཉམ་དུ་ཐོབ་པར་སོང་ཟེར། ད་སྒོམ་ཉི་ཚེ་འདི་ནི་ད་ལོ་ད། ངོ་མ་གོ་སྤྱིར་བཏང་འགྲོ་གི་ནི་ང་ཚོ་ཕ་ཡུལ་ནས་འབུ་གོ་ཡོད་རེད་དེ། དེ་ནི་ད་ང་རང་འདྲ་ཡིན་ན་ད་ལོ། ངོ་མ་ལས་ཀ་ཟེར་ཡ་དེ་ག་རེ་ལས་བྱ་བ་ག་རེ་བསྒྲུབ་ན་དེ་ནི་གཙོ་ཆེ་ཡ་དེ་ངོ་མ་བསམ་པ་བཟང་པོ་དྲང་པོ་དྲང་བདེན་ཟེར་ནས་ལམ་ཁ་ནས་དེ་ནི་ལས་ཀ་བྱ་བ་དེ་སྒྲུབ་ཀྱི་ཡིན་ན། དེ་ནི་དུས་ཚོད་རིང་པོ་རྒྱ་ཆེན་པོ་རྒྱུག་ཐག་རིང་པོ་ལ་དེ་ནི་ད་འགྲོ་ཐུབ་ཀྱི་ཟེར་ནས་འདྲ་དེ་འདྲ་ཅིག་ཆགས་ཡོད་རེད། དེ་འདྲ་རེད་ས་རེད། ད་ང་རང་ཡིན་ན་ད་ལོ་ཅིག་ཆོས་དགེ་བ་འདྲ་སྒྲུབ་ཟེར་ནས་འདྲ་ས་ག་ཟླ་དུས་ཚོད་དུ་དེ་ནི་པོ་ཏ་ལ་ལ་སྐོར་ཚད་རེད་སོང་དེ་སོགས་དེ་ཚོ་མ་ནས་དེ་ནི་གངས་རི་ལ་དེ་ནི་ད་སྐོར་ར་རྒྱག་སླེབས་ཡོད། དེ་ནི་ཁ་སང་སྐོར་ར་གཅིག་བུད་སོང་། དེ་ནི་ད་དེ་རིང་དེ་ནི་ད་དར་ལྕོག་དར་རིང་བཙོང་ས་དེ་ནི་སང་ཉིན་འགོ་བཟུང་ནས་ད་སྐོར་ར་སོང་སོང་པོ་ཏ་ལ་གི་འཆར་གྱི་ཡོད། དེ་ནི་རྣམ་པ་ལྷན་རྒྱས་ཁྱེད་རྣམ་པ་ཚང་མ་གི་ང་རང་ལ་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་གང་མང་མཛད་ནི་རེད། དེ་ནི་ད་དུང་ཡང་ཁྱེད་རྣམ་པ་གི་ད་སྙིང་མ་རེད་གྲོགས་གྲོགས་རེད་རྒྱབ་སྐྱོར་གང་མང་བྱེད་གནང་རོགས་གྱིས། ཚང་མ་བཀའ་དྲིན་ཆེ་ཁ་དྲོ། དེ་ནི་ད་གངས་རི་དར་ཆེན་བཙོང་ཚར་ཏེ་དེ་ནི་ད་ངོ་མ་མི་མང་པོ་ས་པོ་ད་ད་ལྟ་ཡིན་ན་ད་མང་ཡོད་ས་མར་འགྲོ་སོང་དེ་ཚོ་དཔེ་མ་སྲིད་པ་མང་པོ་འདུག་དེ་ནི་ཚང་མ་བཀའ་དྲིན་ཆེ། ཚང་མ་ཁ་དྲོ། གོང་ཚད་ཟེར་ལེ་འདྲ་ནི་འགའི་ག་སྤར་སོང་ནི་མ་རེད། ད་རེས་རིན་ཐང་ཆེ་ཤོས་ཟེར་ལེ་འདྲ་ཨ་རི་གི་གོང་ཚད་རེད་མི་གི་ཡར་སྤར་སོང་ནི། དེ་ད་རྒྱ་ཐོང་། རེད་རེད་རྒྱ་ཐོང་རྒྱ་ཐོང་། ཡ་ཡ་ཡ། ད་སྲོལ་རྒྱུན་ལག་ཤེས་ཚོ་རྒྱུར་ཚ་པོ་རེད་མ་ད། ད་ངོ་མ་སྲོལ་རྒྱུན་གྱི་ལག་ཤེས་ཐོན་རྫས་ཚོ་རྒྱུར་རིན་ཐང་ཇེ་ཆེན་ཇེ་ཆེན་རེད་ད་ལེ་འདྲ། རེད་རེད། ད་དེ་ནི་ད་ཁྱོད་ཀྱི་བྱ་རྫིས་བསམ་བློ་ཚོ་རྒྱུར་འཐེན། དེ་ནི་ད་རུང་བསམ་ཚུལ་ཆེན་རོ། ཨ་རི་ཐོན་རྫས་རེད་ངག་རང་ཉིད་ལ་དཔེ་བལྟས་ལེ་འགྲོ་ཡིན་ན་དེ་ནི་ངག་ཡག་ན་ཡག་པོ་ལེ་རེད་ལེ། དེ་ངག་སྡུག་ན་གོ་སྡུག་པོ་དེ་ནང་བཞིན་ཟེར་ལེ་འགྲོ་ཡིན་འདུག་ན་བྱ་རྫིས་ལ་རྒྱུ་སྤུས་ལ་ད་དེ་འདྲ་བསམ་བློ་གཏོང་ན་ལེ་ལེ། རེད་རེད་ལ་ལེ་ཐུབ་ག་དེ་ནི་ང་གའི་ག་རེ་གི་བྱ་རྫིས་རེད་ད་གཙོ་ཆེ་གོང་ཚད་ཟེར་ལེ་འདྲ་ནི་འགའི་ག་སྤར་སོང་ནི་མ་རེད། ད་རེས་རིན་ཐང་ཆེ་ཤོས་ཟེར་ལེ་འདྲ་ཨ་རི་གི་གོང་ཚད་རེད་མི་གི་ཡར་སྤར་སོང་ནི། མི་གི་ཆོག་སྤར་སོང་ནི་ཟེར་ན་ད་སྔོན་མ་ང་ཨ་ཕ་ལེན་འདུག་གམ་དེ་དེ་སྒོར་མོ་དེ་ནི་100་200་ཟེར་རེད་ད་ལེ་100་རེད་ཟེར་ཆ་རེད། དེ་ནི་དེ་ཚ་ང་བས་ལེན་འདི། 200་ཟེར། དེ་ནི་དོ་བས་ད་ཨ་ཙི་དོ་ནི་ད་འདེ་གི། དེ་ཨ་ཕ་དེ་གང་ལས་ཀ་ཡིན་མེད་ཡང་མང་པོ་ལ་ར། མང་པོ་ཚ་དེ་ནི་ཨེ་ཁ་རེ་ལས་ལ་མི་ཚ་དེ་ཨེ་རེ་ལས། དེ་ཡང་ཁོ་ཨ་ཕ་ད་ལས་ཀ་མང་པོ་དེ་ལས་ཨེ་རེ་གདོང་ཤར་དེ་ལས་ཤ་དོ་འདི་གྲངས་ཀ་མང་པོ་ཐུང་ནི་མ་ང་ཚེ་ངོ་མ་ཁོ་ངོ་རྒྱུ་ཡོད་ཉོ་རྒྱུ་ཨ་ལི་མོ། དེ་དོ་བས་ན་ཁོ་ལས་འདུག་དུས་ང་ཚེ་དེ་ནི་ད་གྲངས་ཀ་མང་པོ་མི་ཐུང་ཙིག་ལས་འདི་དེ་བཙོང་ཤ་ཚ་དུས་དེ་ཚ་ཙིག་གོ་སམ་རེ་དེ་དོ་རྫོང་ད་ང་དེ་ཚེ་ལས་ལ་མི་སམ་རྫོང་དུས་དེ་ནི་ཁྱོད་སྒོར་མོ་500་ཡན་ལས་ཐབས་ས་ཨ་ད་སམ་རྫོང་དུས་དེ་ནི་ཨ་ཕ་སྒོར་མོ་དང་ཁོ་སྒོར་མོ་5་པར་དང་ཅིག་ལས་སྒོར་མོ་དང་སང་དོ་ལས། དེ་སྒོར་མོ་མ་སྒོར་མ་ལས་སྒོར་མོ། དེ་ནི་དོ་ལས་དེ་ནི་དེ་ཚ་ཡང་སྒོར་མོ་དོ་བས་མཐོ་སོང་ད་ཁྱོད་ཀྱི་དེ་ཙིག་ང་ཐུང་ནས་རེ་གཅིག་སྐོར་ད་སྒོར་མོ་ད་500་ཡན་ཟེར་ནས་རྗེས་ནས་དེ་ནི་1000་ཡན་ཟེར་ནས་དེ་ནི་རྗེས་ནས་1500་འབྱོར་སོང་བ་ལྡིང་ཡིན་ལས་ནི་ར། དེ་དོ་བས་ལས་ནི་གོང་ཚད་མཐོ་སོང་ནི་རེད་མ་གཏོགས་པ་ང་ཚོ་གི་ད། ད་དེ་འདྲ་ལས་རྒྱ་ཚད་ལས་རྒྱུ་ཚད། ལས་རྒྱ་ཚད་ཟེར་ལེ་འདྲ། ད་དོ་རེད་འདུག་དེ་ལས་རྒྱ་ཚད་ཁོ་ད་ལྡིང་རེ་རྒྱུ་ཅི་རེ་ང་ཚོ་གི་ད་སང་ཉིན་ཀྱང་གཏོང་ཚར་དུས། དེ་ནི་ངོ་མ་ད་ཁོ་ཁྱིམ་ནང་ལ་བསྡད་གི་ཁོ་ཁྱིམ་ཚང་ནང་ཉུལ་ཚར་དུས་བསྡད་གི་ཕར་བཏང་དུས་ངོ་མ་ཇ་འཐུང་རྒྱུ་འགོ་ལ་མི་འགྲོ་རྫི་ཧོ་ལ་ཡན་ལ་དགུ་ལ་ཡོང་ས་དུ་བསམ་བསམ། ད་ངོ་མ་ང་གི་རེད་འདུག་བསམ་བསམ་ནི་རེད་འདུག་ད་རྒྱན་ཆ་བའི་ཆོག་དམ་ད། སྤུ་ག་ཡག་པོ་རེད་ཡ་ཡ་ཡ། ད་དོན་འདྲ་བསམ་འདྲ་རེད་ད། ད་ཇ་འཐུང་ཇ། རེད་རེད། ད་ཅི་ཉམས་མྱོང་ཟེར་ན་ད་དོ་རེད་ད་ལས་ཀ་དོ་རེད་ད་ལས་ངོ་མ་རྒྱ་ཆེན་པོ་རྒྱུག་ཐག་རིང་པོ་རེད་ལས་དགོས་ན། རྩེ་ནི་མི་ཡག་གོང་རྒྱུ་རེད་ད་གཉིས་ནི་ངོ་མ་རྒྱ་ད་གི་རྒྱུ་སྤུ་རྒྱ་གི་ཁ་གྲག་དགོས་དམ་ཚི་མི་གི་ཁ་གྲག་དགོས་མི་ད། ལ་རེད། ང་གི་ངོ་མ་དེ་སྔ་ད་དྲ་ཐོག་ནས་ཁྱོ་ག་ཤི་ལས་ད་འོ་ཤེས་འདུག་དུས་ཐོ་ལས་མ་ལས་ཟེར་ལས་འདྲ་ད་སྐད་ཆ་ལ་ཅི་བཤད་མི་ཤེས་ང་ཁོ་མ་ཚ་སྐད་ཆ་ས་བོ་བཤད་མི་ཤེས། འོན་ཀྱང་ད་བྱ་རྫི་ཁོག་ཏུ་ཆོག་ན་ད་འོ་ཚོ་བཤད་འདུག་བྱ་རྫི་དུ་ཉོས་ཚར་དུས་དེ་ནི་མ་གྲུ་འགྲོ་ད། དེ་ནས་དེ་གི་དེ་ཉིན་ཡར་ལ་ངོ་སྤྲོད་བའི་སུམ་འགྲོ་དོ་བས་ན་ད་ང་ངོ་མ་ཚོང་བྱེད་ཡ་བྱེད་འཇག་ཟེར་ལས་འདྲ་དོན་འགྲོ་འདྲ་རེད་དེ། དེ་ནས་རེད་ཅོ་ལ་དོང་རེད་ཚ་རེད་བཙོང་གི་འདྲ་ད་མང་པོ་མ་དེ་ང་ཚོ་དེ་རེད་མ་རེད་དོ་འོན་ཀྱང་ད་སང་ཉིན་ཀ་ད་དེ་ཉིན་དབྱར་རྩྭ་འགོ་བཟུང་ནས་ད་ལན་ཐོ་རེད་དེ་ད་སང་ཉིན་ཀ་ཆ་ཁ་ཤས་རེད་ད་ངོ་མ་ཅིག་བཙོང་རྒྱུ་འདི་འདྲ་ཡོང་ནི་ཆ་རྒྱ་འདྲ་རེད་དེ། ཁ་སང་ཡང་ལོ་སར་ཡུལ་ཧ་དེ་ལ་ད་བོད་ལྗོངས་ས་ཁུལ་གི་འབྲོག་ཏུ་ཁྲིད་གི་དེ་ད་བཙོང་རྒྱུ་འདི་ཐུང་མ་རེད། དེ་ད་ལོ་སར་ཡུལ་ཚར་དུས་ཚེ། ཐུང་མ་རེད་སོ། ལོ་སར་ཡུལ་ཚར་དུས་ཚེ་ནི་ད་ཙང་རྡོ་རྗེ་ནི་ཕ་ཆེར་གོ་ཆ་ཁ་ཤས་རེ་བཙོང་རྒྱུ་ལས་སོང་ས་གོ། དེ་ནས་དོང་འདྲ་རེད་ད། ཡ་ཡ་ཡ། ད་ཇ་འཐུང་ཇ་ཇ་ཇ་འཐུང་། རེད་རེད་ད་ཇ་འཐུང་ད་གོ་རེད། ད་དགའ་པོ་མདོག་གོ་ལོ་ཡིན་ན་ག་རེ་ཡིན་ན་ལོ་ཆུང་ང་ཚོ་ཅི་དེ། ཆེ་གེ་ཡིན་ན་ལོ་ཆུང་ཆུང་ད་ཕ་ཚོ་ཡིན་ན་ག་རེ་ཅི་དོ་ག་རེ་མཛད་ནས་ད་མ་འོངས་པ་མདུན་ལམ་མཛད་ནས་ད་ཡིན་ན་མ་ཁོ་ཕ་ཚར་ གཅིག་གིས་གཅིག་ལ་བསམ་བློ་བརྗེ་རེས་བྱས་ཏེ་ལས་ཀ་ལས་བྱ་བ་སྒྲུབ་ནི་ཡག་པོ་ལས་རེད། རིག་དང་ཉམས་མྱོང་ཚུལ་ས་སྐོར་འདི་ད། ད་དུང་འགྲོ་བའི་ལས། ཤ་རེ་ཙིག་ལམ་འགྲོ་ཟེར་དེ་ན་ད་ཉམས་མྱོང་མི་ཚང་དེ་རེད། དུང་འགྲོ། ད་དུང་རེད། གཙོ་ཆེ་དོ། ཡ་ཡ་ཡ། ད་ཇ་དང་ཇ་ཇ། རེད་རེད། Nice. ཇ་རྫས་འདི་ཚོ་ཚང་མ་ད་སྦྲ་སའི་ནི་བཀར་འདུག་ད་བོད་ལྗོངས་ཉི་མ་ལྷ་ས་ལ་ཕར་འགྲོ་དེ་ཡ། ཨོ་རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ང་ནི་མངོན་མིན་རིག་གནས་ནང་ཆེན་ཇ་རྫས་རྒྱུན་འཛིན་པ་ཨ་སྒོམ་ཉི་ཚེ་ཡིན། དེ་ནི་ད་དུས་ཚོད་རིང་པོ་ཅིག་ལ་ང་གི་ད་གློག་བརྙན་ཡི་ལེན་རྒྱུ་ལས་རྒྱུ་ལས་འགྲོ་ཅ་ལག་ས་བཙོང་དུས་ལེན་རྒྱུ་ལས་འགྲོ་རེད་མ་རེད། དེ་ནི་ཡི་རིགས་བཙོང་རྒྱུ་ཚེ་ལས་འགྲོ་དེ་ཁ་ལ་ད་ང་སྒེར་གི་ལས་ཀ་རིག་དབང་གི་དོན་དག་རིག་དབང་གི་དེ་ནི་དེ་འདྲ་ཚེ་དེ་རེད་མ་རེད། དེ་ནི་ང་གི་ད་དེ་རིང་ཡིན་ན་ཆ་ཚ་ཆ་གཉིས་ཆ་གསུམ་ནི་ན་སྐུར་གྱི་གྲ་སྒྲིག་བཟོ་གི་ཡོད། དེ་འདྲ་གི་ན་ང་ཚོ་གི་ཨ་རི་གི་ཆ་གཉིས་འགྲོ་བའི་གི་ན་ང་ཚོ་གི་ལྷ་ས་གི་ཇ་ཁང་དེ་ནི་སྒྲོལ་མ་སོ་རྩེ་ཇ་ཁང་གི་དེ་ནི་སྔོན་མ་འགྲོ་གི་ན་ད་ང་གི་ཇ་རྫས་ཆ་ལྔ་ཇ་རྫས་བཅུ་ཉོས་ལ་རེད། ཇ་ཁང་ན་ཡོད་ཀྱི་དེ་དེ་རིང་ཁོ་རང་གི་ད་2026་ལོ་ལ་དེ་ནི་ད་ཇ་ཁང་གསར་པ་ཅིག་སྒོ་ཕྱེ་ལ་གི་འཆར་གྱི་རེད། ད་དེ་ནི་དེ་གི་ཁ་ལ་ད་ང་རང་གི་ནང་ཆེན་ཇ་རྫས་གསར་པ་ཟེར་ནས་འདུག་2026་ལོ་གི་གསར་པ་དེ་ནི་ཆ་གཉིས་ཟེར་རེད། དེ་ནི་དེ་རུ་བས་དེ་ནི་ད་གཙོ་ཆེ་དེ་ནི་ཁོ་རང་ཇ་ཁང་གི་ཁ་བཏགས་དེ་ན་རྒྱབ་ཡོད། སྒྲོལ་མ་སོ་རྩེ་ཇ་ཁང་དེ་ནི་ཇ་རྫས་རྒྱབ་ཁ་ལ་དེ་ན་རྒྱབ་དེ་ལས་དང་དུ་ནི་དེ་ནི་ཇ་རྫས་སྤྱི་བཏང་ཆེ་རྣམ་པ་གི་ཡང་ཇ་རྫས་ཇ་ཁང་དང་དེ་གི་ཆ་མང་པོ་འདི་ཚོ་དེ་བས་སོང་ན་ང་ཚོ་གི་ཁ་བཏགས་ཚོ་རང་རང་གི་ཟ་ཁང་གི་ནང་ཡིན་ཁ་བཏགས་ཚོ་རིང་མིན་ང་ཚོ་རྒྱག་ཆོག་ད། དེ་ནི་ཨང་རེ་རེ་གཉིས་སུ་རྒྱག་ཐུབ་མི་ད། དེ་ནི་དེ་ཚ་རེ་འགྲོ་དགོས་ན་ཡང་ཁྱིམ་ཚང་གཅིག་གི་ཉོས་ཏེ་ཇ་རྫས་ཆེ་ཡ་གཅིག་འབྲིང་ང་གཅིག་དེ་ནི་ད་ཁྱེད་རྣམ་པ་གི་དུས་ད་རྣམ་པ་གི་རྒྱབ་སྐྱོར་དང་ཐུགས་ཁུར་བྱེད་བཀའ་དྲིན་ཆེ་རེ་འགྲོ་དགོས་ན་ད་ཁ་ཚང་ཉོས་ཏེ་དེ་རེད། དེ་ནི་ང་གི་ད་སྐད་ཆ་གྲ་སྒྲིག་བཟང་གི་དེ་ནི་སྤྱིར་བཏང་ངོ་མ་འགྲོ་དགོས་ན། ང་གི་སྤྱིར་བཏང་རེད་ད་ཁ་དྲོ་རྟེན་འབྲེལ་ཟེར་ནས་ངོ་མ་ད། རྒྱུ་འདི་ཁོ་ཚོ་གི་ལག་ལ་འབྱོར་དུས་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཁྱིམ་ཚང་འཆམ་མཐུན་གར་སོང་ས་ལ་བཀྲ་ཤིས་ག་བདེ་ས་དོན་དང་ཚོང་ལས་རེད། ད་ཅི་བསམ་བསམ་དོན་ཟེར་ནས་འདྲ་དེ་ནི་གོ་འགྲུབ་ལི་གི་བཀྲ་ཤིས་སྨོན་འདུན་ཞུ། དེ་ནི་ཁ་དྲོ་ཚེ་རིང་ནད་མེད། དེ་ནི་སྤྱིར་བཏང་ང་གི་སྔོན་མ་འགྲོ་དགོས་ན་དེ་ཇ་རྫས་ཡོད་དགོས་ན་ང་གི་ནི་ཨོ་ཆ་ཚོགས་གི་ང་གི་འོ་ན་དེ་ནི་ནི། སྐུར་ཆས་གྲ་སྒྲིག་དེ་ཚང་མ་རེ་ང་གི་གློག་བརྙན་ལས་ནས་དེ་ནི་དེ་ཉིད་འགོ་བཟུང་ནས་དེ་ནི་རེ་གློག་བརྙན་རེ་ང་གི་གཙོ་བོ་ལེན་མ་རབས་ཀྱི་རྒྱུ་མཚན་ཅི་ཟེར་ང་གི་ནི་སྐུར་ཆས་གྲ་སྒྲིག་ཤོག་ཁང་ནང་ནི་སྐུར་ཆས་གྲ་སྒྲིག་ཡ་ཚ་མི་སྣ་ས་ཁུལ་དེ་ཁོ་ཚོ་ཁས་ལེན་ཡིན་ད་མི་སྣ་ས་ཁུལ་འགྲོ་ནི་ཁོ་ཚོ་ལ་དེ་ནི་སྐུར་ཆས་ནི་དོ་ནི་ཇ་རྫས་ཆ་རེ་ད་ལྟ་ནི་ཁོ་ཚོ་གི་རེད་དེ་ད་ཨེ་ཇ་རྫས་གོང་ཆེ་ཡ་ཟེར་དེ་འདྲ་རེད་ཚ་དུས་དེ་ནི་ཡང་ཁོ་ཚོ་ང་གི་ནི་འོ་དེ་ནི། ཀ་མ་ར་བའི་ས་ཁར་སོང་ནས་ཁོ་ཚོ་གང་དེ་འཕྲོ་བརླག་རེད་སོང་ན་ང་གི་འཕྲོ་བརླག་རེད་སོང་དོ་རེ་བལྟས་ཤོག་ན་བསམ་གི་ཁོ་ཚོ་ལ་དེ་བལྟས་གི་ཁ་ལ་མ་ལས་ཀྱི་གོང་ཆེ་རེད་ཟེར་ཏེ་དེ་ཁོ་ཚོ་གི་དངོས་སུ་བཏང་དོ་ནི་དེ་ནི་ཁྱེད་ཁོ་ཇ་རྫས་གསར་པ་རེད་ད་ལྟ་ནི་དེ་ནི་ད་ཁྱེད་གནད་དོན་ཆེ་ད་ལྟ་ནི་དེ་ནི་ཁོ་ཚོ་གི་སྐུར་ཆས་གྲ་སྒྲིག་བཟོ་ནི་དོ་གི་རེད་ད་དེ་ནི་དེ་འདྲ་རེད་ཚར་དུས་དེ་ང་གི་ད་རང་ནི་དེ་གི་དེ་ལ་ད་ནང་སྐྱོ་བ་ཡོད་ཡི་རེད་མ་གཏོགས་པ་དེ་གི་དེ་ལ་དེ་ནི་སྐུར་ཆས་མང་མ་ནང་ཡིན་ཡོད་མིན་དེ་ང་གི་ད་ད་རང་མི་ན་ཀྲུང་གོ་ད་སེ་ཁ་འགྲོ་དེ་བཀར་ཡོང་ཨ། དེ་ཚང་མ་བཀའ་དྲིན་ཆེ། ཁྱེད་རྣམ་པ་གི་ད་ཐུགས་ཁུར་རྒྱབ་སྐྱོར་རྒྱུ། ད་ཇ་རྫས་འདི་ཚོ་ཚང་མ་ད་སྦྲ་སའི་ནི་བཀར་འདུག་ད་བོད་ལྗོངས་ཉི་མ་ལྷ་ས་ལ་ཕར་འགྲོ་དེ་ཡ། དེ་དང་པོ་ད་ཁྱིམ་ཚང་ཟིག་གི་ཇ་རྫས་ཆ་ཚའི་ཆ་ཚའི་འབྲིང་ང་ཚའི་ཉོས་ཏེ་དེ་དང་པོ་ཡག་པོ་མ་ཁོག་ནོར་མི་འགྲོ་ལུས་ཚར་ཤོག་སྤྱིར་བཏང་ཇ་རྫས་ཁྱད་པར་ཆེ་བོ་མ་རེད་དེ། དེ་ནི་ཡང་ཚའི་དེ་ཇ་མ་ཡོང་དེ་ཇ་ཁང་གི་ཇ་རྫས་དེ་ཇ་ཁང་ལ་དེ་ཇ་ཁང་གི་མིང་ཁ་བཏགས་རྒྱག་རྒྱུ་དེ། དེ་ཁྱིམ་ཚང་གི་ཇ་རྫས་ལ་དེ་རྒྱག་ལ་མ་དེ་གི་ནོར་མི་འགྲོ་ལ་ཡག་པོ་མི་བའི་དོན་དུ་ཚར་ཤོག་དེ་ནས་སྤྱིར་བཏང་ང་གི་སྐུར་དུ་ངོ་མ་ཏོ་རོ་ཏན་ཏན་བའི་ལམ་ནང་ཁྱེད་ར་རིག་མི་འགྲོ་ལས་སྐུར་གི་ཡོད་ཀྱི་རྣམ་པ་སེམས་ཁྲལ་མི་དགོས། དེ་ལམ་ཁར་ཁྱེད་ར་རེད་ན་ངས་ཁ་ཁ་འགན་ལེན་བཟོ་ལས་དེ་ནས་དེ་ཚང་གི་ཇ་རྫས་ཚང་མ་འདི་ད་ཇ་ཁང་གི་ཇ་ཁང་བཅས་ཀྱི་རེད་ཡ། དེ་ནས་ཚང་མ་མཉམ་པོ་ལ་ཤོག་སྒམ་ཆེན་པོ་ནང་དུ་བཞག་དེ་ཚང་མ་བཀའ་དྲིན་ཆེ། རྒྱབ་སྐྱོར་བྱེད་རྒྱུ། དེ་ནས་ཁྱེད་རྣམ་པ་ཇ་རྫས་ཉོ་དགོས་མཁན་ནི་ངའི་མགོ་པར་རྒྱབ་ལོགས་ལ་ཁ་པར་ཨང་གྲངས་ཡོད། ཨོ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་ནང་ཆེན་ཇ་རྫས་མངོན་མིན་རིག་གནས་ཤུལ་བཞག་རྒྱུན་འཛིན་མཁན་ཨ་སྒོམ་ཉི་ཚེ་ཡིན། དེ་རིང་ཁྱེད་རྣམ་པ་ལ་གཏམ་བཟང་ངའི་ཕ་ཡུལ་གཉིས་ཀྱི་ག་རེ་ཞུ་རྒྱུ་ཡོད་ཟེར་ན་དེ་ནི། ཇ་རྫས་གསར་པ་2026་ལོ་ད་ང་གི་ས་ཁ་ཚང་ཤ་ནི་ཁྱེད་རྣམ་པ་ལ་ཞུ་འདུག་རྒྱུ་གི་ཇ་རྫས་གསར་པ་དེ་དེ་ནི་དངོས་སུ་དེ་རིང་ཁྱེད་རྣམ་པ་ངོ་སྤྲོད་བཟོ་རྒྱུ་ཡིན། དེ་ནི་དང་པོ་ཇ་རྫས་རྙིང་པ་ཅིག་ལྟད་མོ་གཏོང་རྒྱུ་ཡིན། དེ་ནི་ཨ་ཕ་ཁྱོད་ལ་བཟང་ད་ཏོ་དེ་ད་ལོ་ཏི་ཟེར་རེད་དེ་གཅིག་གི་ཏི་རེད་དེ། གཅིག་གི་98་ལོ་རེད་དེ། ཨོ་ཡ་ཨ་རེ་གཅིག་གི་94་ལོ། ཨ་རེ་གཅིག་གི་96་ལོ། དེ་ནི་ང་ཚོ་གི་ད་ཁྱིམ་ཚང་གི་ཇ་རྫས་ཟེར་ནས་འདུག་དེ་ནི་ང་ཨ་ཕ་གི་ད་ལས་འདི་གི་ཇ་རྫས་དེ་རེད། དེ་མཚམས་ཇ་རྫས་གསར་པ་འགྲོ་དགོས་ནི་དེ་ནི། ད་ཨ་རེ་འགྲོ་དགོས་ནི་2024་དང་25་ལོ་གི་ཇ་རྫས། དེ་ནི་ད་དེ་རིང་ཇ་རྫས་གསར་པ་འགྲོ་དགོས་ནི་2026་ལོ་གི་ཇ་རྫས་ཡོད་དགོས་ནི་ད་ཨ་རེ་རེད་ད། ད་ནི་བཀྲ་ཤིས་རྟགས་བརྒྱད་འབུར་འདུག་ཁ་ལག་སྣ་འཁོར་ལོ་རྩེ་བརྒྱད་འབུར་འདུག་ཏོག་ཟེར་ལེ་འདྲ། དེ་ནི་རྫི་གདན་ད་ས་པད་མ་འདབ་བརྒྱད་མེ་ཏོག་འདབ་མ་བརྒྱད་དང་འབུར་འདུག་ཟེར་ལེ་འདྲ། དེ་ཁ་ལ་ནོར་གདན་ཟེར་ལེ་ནོར་བུ་གི་གདན་རེད་ད་ལེ། ད་ངོ་མ་ཁོ་ཁྱིམ་ཚང་ལ་ད་ཁོ་ཇ་རྫས་འདྲ་འགྲོ་ནི་ངོ་མ་ཁོ་ལྷ་བླ་མ་སོང་ནི་རེད། ག་རེ་ཡིན་ན་དེ་ནི་ད་དཔེ་མ་སྲིད་པ་ད་རྒྱུ་ལ་ཨེ་རེད། ངོ་མ་ཨེ་རེད་འདྲ་ཡག་ས་ད་ངོ་མ། གཅིག་ནས་བས་ཀྱང་ང་ཚོ་བོད་ལུགས་ཀྱི་ལ་དྭགས་གཉིས་ནས་བས་ཀྱང་རྟེན་འབྲེལ་གྱི་ཆེད་ཀྱི་ད་རེད་འགྱོ་ས་ནི་དེ་ག་ལ་ཨེ་རེད་འགྲོ་དགོས་ནི་ཇ་རྫས་ཆེ་ཡ་ཚ་དམ་རྒྱལ་དམ་གང་འགྲོ་ལེ། ད་དེ་ག་ཆེ་ཡ་ཁྱིམ་ཚང་ཆེ་ཡ་ཐམས་ཅད་ནི་ངོ་མ་ཁོ་ དཔེ་མ་སྲིད་པ་ཡག་པོ་ར་རེད་འོ། དེ་ནས་ཨེ་རེ་འགྲོ་དགོས་ན་ད་ང་ཚོ་གི་2025་ལོ་གི་བྱ་རྫི་ཆ་རྒྱུ་གདམ་ག་འགྲོ་དོ་དེ་རེད། ཨེ་རེ་ཆ་ཚད་ལ་1999་རེད། དེ་རིང་ཨེ་རེ་གི་རྫི་དེ་ཨེ་རེ་བྱ་རྫི་གསར་པ་ར་ཆེ་ཡ་རེད་གི་1899་ཡིན་དེ་ཆ་ཚད་ལ་1899། དེ་ནས་སྒོར་མོ་100་གི་ས་གོང་ཆུང་ནས་འགྲོ་ཡི་དེ་བྱ་རྫི་ཆེ་ཡ། དེ་ནས་དེ་ནང་བཞིན་རེད། དེ་ནས་ཁྱེད་རྣམ་པ་གི་ཨ་རི་གི་བྱ་རྫི་འབྲིང་ང་ཡོད་དགོས་ན་ཆ་ཚད་1600་ཡིན་དེ། ཨ་རི་གི་གདན་རོགས་རྒྱག་ནས་སྐབས་སུ་སྒོར་མོ་100་གི་གོང་ཆེ་དེ་ལས་འདྲ་རེད་འདུག་དེ། དེ་ནས་རྫི་ལབ་དགོས་ན་ཨ་རི་ཆ་ཚད་ལ་596་རེད། ཆ་གཅིག་ཟེར་ན་བྱ་རྫི་གཉིས་གདན་གཉིས་རེད་འདུག་ད་ང་རང་ད་ལས་ཤ་ཏོ་ཨ་རི་གི་བྱ་རྫི་ཡག་ཅིག་ཡག་ཅིག་མ་གཏོགས་པ་མི་གདའ། དེ་ནས་ད་ཁ་ལག་ལས་ད་འོ་རྗེས་ནས་ཕར་ཆ་ད་ཆ་ཁ་ཤས་རེད། དེ་ནས་ཐོན་འདུག་དེ་ཁྱེད་རྣམ་པ་དགོས་མཁན་ཡོད་ན་ང་ཁ་པར་ཨང་གྲངས་191097679་ཡིན། དེ་ཁ་ལ་འབྲེལ་བ་བྱེད་དགོས། ད་ངོ་མ་ཁོ་རྒྱུ་སྤུས་ཁ་ནས་ན་ཁྱིམ་ཚང་གཅིག་གི་ཆ་གཅིག་གཉིས་ཙར་ངོ་མ་ལོ་30 40་རེད་ན་རྒྱུ་སྤུས་ཁ་ནས་སེམས་ཁྲལ་དགོས་ས་མེད། མ་རྩ་ང་ཨ་ཕ་བྱ་རྫི་ཚོ་ལོ་30་ཁ་འདྲ་སི་རེད་ད་ལེ། བྱ་རྫི་རྐྱང་རྐྱང་རེད་ད་ལེ། དེ་ནས་ཁྱེད་རྣམ་པ་དེ་ནང་བཞིན་ཞུ་རྒྱུ་ཚང་མ་གི་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་ཐོབ་སྐབས་ཀྱི་བཀའ་དྲིན་ཆེ། དེ་དེ་ནང་བཞིན་དེ་ཅུང་ཆ་ཚོ་ཅུང་ཁམས་ཚོ་ཅུང་ཡ་དེ་ནས་དེ་ནང་བཞིན་རེད་ད། དེ་ནས་ཚང་མ་བཀའ་དྲིན་ཆེ། ཡ་ད་ཅག་དང་ཅག་དེ་ནས། ཨོ་རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། བྱ་རྫི་འདི་འགྲོ་དགོས་ན་ང་ཚོ་གི་ནང་ཆེན་བྱ་རྫི་མངོན་མིན་རིག་གནས་ཤུལ་བཞག་རྒྱུན་འཛིན་ཚད་ཡོད་ཀུང་སི་གི་ད་ལོ་2026་ལོ་གི་བྱ་རྫི་གསར་པ་རེད་ད། དེ་ནས་བྱ་རྫི་འདི་ལ་ད་ཅི་ནས་བཤད་ཀྱི་ན་རྟེན་འབྲེལ་གྱི་ཁྱད་ཆོས། ས་མི་འགྱུར་པད་མ་འདབ་བརྒྱད། བར་མི་འགྱུར་བཀྲ་ཤིས་རྟགས་བརྒྱད། གནམ་མི་འགྱུར་འཁོར་ལོ་རྩིབས་བརྒྱད་ཟེར་ནས་འདྲ། དེ་ནས་གཉིས་ནས་བཤད་ཀྱི་ན་བོད་ལུགས་ཀྱི་ལག་གདང་ང་ཚོ་གི་མཛེས་རྫི་རྐྱང་རྐྱང་གི་ཁོག་ལག་གདང་བས་ན་ལས་ཤ་ལས་ཀྱི་བྱ་རྫི་རེད། དེ་ནས་ད་ཤེས་རྒྱུ་ཐོག་འགྲོ་དགོས་ན་ཁྱེད་རྣམ་པ་གི་ཅིག་ཟེར་ཤེས་རྒྱུ་ཐོག་འགྲོ་དགོས་ན་ད་ངོ་མ་ཁོ་ཁྱིམ་ཚང་གཅིག་གི་ཆ་གཅིག་གཉིས་ཚར་ལོ་30 40་ཡིན་ན་སེམས་ཁྲལ་དགོས་ས་མེད། མ་རྩ་ང་ཚོ་གི་ད་བྱ་རྫི་འདི་ཚོ་འགྲོ་དགོས་ན་དེ་རིང་ཁ་རྩང་གསར་དུ་ཐོན་ཐོན་མ་རེད། ཨོ་ག་འདྲ་ཞིག་དགོས་རེད་ཟེར་ན་ད་ཁོ་སྲིད་པ་ཆགས་པའི་གང་གིན་རེད་ཟེར་ལེ་འདྲ། དེ་ནས་ཨེ་ཚོ་ཡོད་དགོས་ན་ད་ང་ཚོ་གི་ཁྱིམ་རྒྱུད་གི་ང་ཨ་ཕ་གི་ལས་དེ་ལས་གི་བྱ་རྫི་ཟེར་ལེ་འདྲ། ཨེ་ཚོ་ལོ་30་ཁ་ལ་རེད་དེ་ལས། ཨེ་ཚོ་འགྲོ་དགོས་ན་ལོ་30་ཁ་ལ་རེད་དེ་ལས། དེ་ནས་ཨེ་འགྲོ་དགོས་ན་ལོ་30་ཁ་ལ་རེད་དེ་ལས། དེ་འདྲ་ཅིག་རེད། བྱ་རྫི། ཁྱེད་རྣམ་པ་གི་ཡང་དག་པར་ཅིག་ཟེར། དེ་མཚམས་འགྲོ་ཡི་དགོས་ན་ཨ་རེ་འགྲོ་ཡི་དགོས་ན་དེ་ནི་ད་ལོ་80་ཟིག་གི་སྔོན་ནས་དེ་ནི་ད་གདན་ཅིང་ད་ང་ཚོ་གི་ལས་ཤ་ལས་དེ་འདྲ་ཅིག་རེད་འདུག་དེ་ནི་ད་ལྟ་བྱ་རྫི་གཉིས་པ་ད་ཁྱད་པར་ག་ཚོད་འདུག་ཁྱེད་རྣམ་པ་གི་ཅིག་ཟེར་ཤོག་རེད། དེ་ནི་ཁྱེད་རྣམ་པ་དགོས་མཁན་ཡོད་ན་བྱ་རྫི་འདི་འདྲ་ཨ་རེ་འགྲོ་ཡི་དགོས་ན་བྱ་རྫི་ཆེ་ཡ་ཆ་ཅིག་རེད། དེ་ཚ་དམ་རྒྱལ་དམ་གང་འགྲོ་ལི་ཨ་རེ་འགྲོ་ཡི་དགོས་ན་བྱ་རྫི་འབྲིང་ང་ཆ་ཅིག་རེད། དེ་གལ་སྲིད་ཁྱེད་རྣམ་པ་གི་ས་པད་མ་འདབ་བརྒྱད་གི་གདན་རེ་མེད་ལི་བར་ལ་བཀྲ་ཤིས་རྟགས་བརྒྱད་རེ་མེད་ལི། བྱ་རྫི་ཁོ་རང་ཆ་ཅིག་ཁ་ལག་ཡོང་རྒྱུ་ཉོ་དྲན་ནི་གོང་ཆུང་ནི་རེད་ཨ། དེ་ནས་ང་ཁ་པར་ཨང་གྲངས་191097679་ཡིན། ང་ཚོ་ས་གནས་ནང་ཆེན་རྫོང་ཐོག་ལ་ཡོད། དེ་ནས་ཁྱེད་རྣམ་པ་དགོས་མཁན་ཡོད་ན་བོད་ལུགས་ཀྱི་ད་ཐོན་རྫས་ལ། དེ་ནས་འོ་བརྒྱ་ཞོ་འབུམ་ཚ་ཁྱིམ་ནང་ནི་ལྷ་བླ་མ་གདན་ཡིན་ནི་སྐབས་སུ་ཡིན་ནི་རེད། དེ་ནས་འགྲུལ་པ་སྐར་ཆེན་ཐོན་ནི་སྐབས་སུ་ཡིན་ནི་རེད། ད་ཇ་ཚག་ས། དེ་ནས་ཧ་ཡང་དྭངས་མ་དྭངས་ལྗང་ལ་གདོང་དྭངས་མ་དྭངས་ལྗང་རེད། དེ་ནས་རྩྭ་རྒྱུ་གཡའ་རྒྱུ་མི་ལི་རྫས་ནི་འདྲ། དེ་ནས་རྒྱུ་སྤུས་ཁ་ནས་ནི་ང་གི་ཁྱེད་རྣམ་པ་ལ་ཁ་ཁུར་འགན་ལེན་བཟོ་ཆོག་དེ་འདྲ་ཅན་ཡིན། དེ་ཁྱེད་རྣམ་པ་ང་ཁ་པར་ཨང་གྲངས་191097679་ཡིན། དེ་ཁ་ལ་སྐད་འཕྲིན་འབྲེལ་བ་གནང་ཡོད། ས་གནས་ནང་ཆེན་རྫོང་ཐོག་ལ་ཡོད། ས་ཆ་ག་ནས་བཀར་དགོས་ན་བཀར་ཆོག་སྐུ་ལ་ང་གི་སྤྲད་གི་ཡོད། ལག་ལ་མ་འབྱོར་པ་དང་བོད་ལས་ལ་ལས་ང་གི་ཁ་ཁུར་འགན་ལེན་བཟོ་གི་ཡོད། དེ་མ་ཚད་པ་ཁྱེད་རྣམ་པ་གི་བྱ་རྫི་ཁ་པར་ནང་ཡིན། ཁ་པར་ནང་དེ་དུ་ནང་ཡིན་མིན་ན་ཨ་སྒོམ་ཉི་ཚེ་གི་ཁྱེད་རྣམ་པ་བྱ་རྫི་ལ་ཙབ་ཚར་ཁྱེད་རྣམ་པ་ཚབ་བྱ་རྫི་ས་བཀོལ་ཤོར་ང་གི་ཁྱེད་རྣམ་པ་ལ་སྒོར་མོ་ཡར་སྤྲད་ཆོག་དེ་ནང་ཡིན་ཡིན། དེ་ང་འདྲེན་དགོས་ན་ཁོ། ད་བྱ་རྫི་རེ་གྲྭ་བ་ཁ་རྗེ་ལ་ཕུར་རྒྱལ་བཏང་ན་ལོ་མང་པོ་རེད་དེ། དེ་ནི་དེ་སྔ་ཨ་སྒོམ་ཉི་ཚེ་གི་བྱ་རྫི་རྫུན་མ་བཙོང་འདུག་ཟེར་ནས་འདི་བྱ་རྫི་ལ་རྒྱུ་སྤུས་མི་ད་བཟོ་འདུག་གི་ད་མི་གཅིག་ཀྱང་མེད། ཁྱེད་རྣམ་པ་ཡིད་ཆེས་ན་དེ་ནི་དེ་ནང་བཞིན་ད་རྒྱུ་སྤུས་དེ་ཚོ་རྟེན་འབྲེལ་གི་ཁྱད་ཆོས་དེ་ང་ཚོ་འགན་འགའ་ས་ཡོད་གི་ད་རེད་འདི་རེད་ད། ཨོ་ཡ་ད། དེ་རིང་རོ་བ་སྤུ་ལ་ཡང་རྫི་ཧོ་ནང་གི་གི་དུ་དྲིན་གི་དུ་ཨེ་རེ་འབྲོང་འདྲ་རེད་ད། འབྲོང་ཚ་འདྲ་རྫི་ཧོ་ལྟ་འགྲོ་ཤི་ས་མི་ད་དེ་གི་ད། རྫི་ཧོ་གི་བུ་མ་རེད་ཡ། དེ་ནི་ཚ་རྒྱ་མ་200་གི་ནི་དོ་ནི་ད་རོ་བ་སྤུ་རེད། དེ་ནི་རོ་བ་རུ་སྤོ་ས་འགྲོ་གི་ནི་ང་ཚོ་གི་དེ་ནི་ཡུལ་ཤུལ་དཀར་ནོར་རུ་ཁག་གི་དེ་རིང་ད་སྤོ་ལོ་འགྲན་བསྡུར་མཛད་ལ་འདྲ། དེ་གི་ཁ་ནི་དེ་ནི་ཡུལ་ཤུལ་གི་རྟ་རྒྱུག་གི་ཐང་ལ་དེ་ནི་ང་ཚོ་གི་ནང་ཆེན་རྫོང་གི་ད་མངོན་མིན་གི་རིག་གནས་རིག་ས་གནས་རང་ནས་དེ་ནི་གི་སྲོལ་རྒྱུན་གི་རྩལ་ལེན་འདྲ་ཅ་ལག་ཐོན་རྫས་ལེན་དང་མང་པོ་ཅིག་ད་ནང་བཤམས་སྟོན་བཟོས་ཏེ། དེ་ནི་ད་ང་འདྲ་ཡིན་ན་ད་ང་གི་ང་ཚོ་ཁྱིམ་ཚང་གི་ནང་ཆེན་བྱ་རྫི་ན་བཤམས་སྟོན་ཡོད། དེ་ནི་ཨེ་འདྲ་གི་ན་བྱ་རྫི་སྔ་ཚིག་བྱ་རྫི། སྔ་ཚིག་བྱ་རྫི་ཨེ་འདྲ་གི་ན་བཤམས་སྟོན་ཡོད། ང་ཚོ་གི་ད་ཁྱིམ་རྒྱུད་གི་བྱ་རྫི། དེ་ནི་དེ་ཚང་ཨེ་འདྲ་གི་ན། དེ་ནི་དེ་ཚང་ད་ད་ལོ་གི་བྱ་རྫི་གསར་པ་ཚོ་རེད། དེ་ནི་ཨེ་འདྲ་ད་བྱ་རྫི་ཚ་དམ་ལྔ་དམ་བརྒྱད་དམ་ཟེར་ནས་འདྲ་ག་ས་གར་དེ་རྫི་ལབ་འགྲོ་དགོས་ན། ཨེ་འགྲོ་དགོས་ད་སྟབས་བདེ་པོ་མི་བྱ་ཚ་ས་བྱ་རྫི་ལབ་ཆུང་ང་རྫི་ལབ་འབྲིང་ང་རྫི་ལབ་ཆེ་ཡ་ཟེར་ནས་འདྲ་ད་དོ་ནང་བཞིན་རེད་འདུག་དེ། དེ་ནི་ཁྱེད་རྣམ་པ་གི་དུས་དང་རྣམ་པ་ཀུན་ཏུ་ང་རང་ལ་རྒྱབ་སྐྱོར་དང་ཐུགས་ཁུར་ཡིད་ཆེས་ཡོད་ཀྱི་བཀའ་དྲིན། ང་ཚོ་བོད་རང་གི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གྱི་ཉམས། སྲོལ་རྒྱུན་གྱི་ཐོན་རྫས། དེ་ནི་ང་ཚོ་ཁྱིམ་རྒྱུད་ཀྱི་མི་རབས་མང་པོ་ལོ་རྒྱུས་ཡོད་འཇོག་གི་དེ་འདྲ་གི་ཐོན་རྫས་བྱ་རྫི། བོད་ཀྱི་བྱ་རྫི་ངོ་མ་བོད་རྫི་དེ་འདྲ་གི་ཁྱེད་རྣམ་པ་དེ་ནི་ཁྱེད་ལ་ཚ་དམ་བརྒྱད་དམ་བཞག་ས་ཡོད་འཇོག་མེད་འཇོག་ འབྲིང་པོ་ལ་ལྔ་ལྡན་བཞག་ས་ཡོད་འཇོག་མེད་འཇོག་གོང་ཚད་ཆེ་ཆུང་ཁྱད་པར་ཡོད། ཨ་ནི་ཁྱེད་རྣམ་པ་ཁྱིམ་ནང་ལ་ཇ་ཚགས་ས་ཁོ་རང་རྒྱལ་བ་ཧ་ཡང་དྭངས་མ་དྭངས་རྒྱ་རྩ་ཡ་ཡ་ཡ་མི་རྒྱུ་ཇ་གི་བྲོ་བ་ཞིམ་རྒྱུ། ད་དེ་འདྲ་ཤ་ཡ་ཡིན་ན་རེད། དེ་ནི་ཇ་ཚགས་ས་དགོས་མཁན་ཡོད་ན་ཁྱེད་རྣམ་པ་གི་ཨ་སྒོམ་ཉི་ཚེ་ལ་འབྲེལ་བ་གནང་དང་། དེ་ནི་ངོ་མ་ཇ་རྫས་འདི་འདྲ་དགོས་ན་བུ་རྫས་དྭངས་མ་དྭངས་རྐྱང་རེད། དེ་ནི་ཁྱིམ་ནང་ལ་ཡ་ཡ་དེ་འདྲ་དགོས་མཁན་ཡོད་ན་ཁྱེད་རྣམ་པ་ཨ་སྒོམ་ཉི་ཚེ་ལ་འབྲེལ་བ་གནང་དང་། ཚང་མ་བཀའ་དྲིན་ཆེ། གི་ཁ་འཛིན་འཛུགས་རྒྱབ་སོགས་ཇི་ལྟར་ཇེ་དགའ་ཇེ་སྐྱིད་ཡོང་ཐུབ་པའི་བཀའ་དྲིན་ཆེ། རྒྱབ་སྐྱོར་གནང་རྒྱུ། ལགས་སོ། དྲ་གྲོགས་མང་ཚོགས་རྒྱབ་སྐྱོར་བའི་སྒོ་ལ། འོ་རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ང་ནི་མངོན་མིན་རིག་གནས་ཤུལ་བཞག་ནང་ཆེན་ཇ་རྫས་རྒྱུན་འཛིན་གྱི་ཨ་སྒོམ་ཉི་ཚེ་ཡིན། དེ་ནི་དེ་རིང་རྒན་གུ་རུ་ཚེ་རིང་གི་དེ་ནི་ང་གི་ཇ་རྫས་ད་ཆ་ཚད་རེད་འདྲ་ཆ་ཚད་ཉོས་དུས་དེ་ནི་ཇ་རྫས་འདི་ད་རྒན་ཁྱེད་རང་གི་ལམ་འགྱུར་དུས་དེ་ནི་ཚོང་ལས་རེད། དེ་ནི་ཚང་མ་ཁོ་ནི་མི་ཚེ་རིང་བཟའ་བ་ལམ་འགྲོ་ཁྱིམ་ཚང་འཆམ་མཐུན་ཟེར་ནས་འདྲ་གར་སོང་ས་བཀྲ་ཤིས་ག་བསྡད་ས་དོན་འགྲུབ་ཁྱེད་སང་བསམ་དོན་འགྲུབ་ཤོག་ལྷ་དཀོན་མཆོག་གསུམ་གྱི་ཁ་འཛིན་འཛུགས་རྒྱབ་སོགས་ཇི་ལྟར་ཇེ་དགའ་ཇེ་སྐྱིད་ཡོང་ཐུབ་པའི་བཀའ་དྲིན་ཆེ། རྒྱབ་སྐྱོར་གནང་རྒྱུ། ལགས་སོ། དྲ་གྲོགས་མང་ཚོགས་རྒྱབ་སྐྱོར་བའི་སྒོ་ལ་མི་སོང་ལེ་མ་ཧོ་ཉི་མ་ཧོ་ཙམ་སེ་པོ་བ་ལེ་མ་བཀའ་དྲིན་ཆེ་གི། ང་ད་ཨ་འདྲ་ཆེ་ཚོ་གི་རོ་ད་ད་སྣོད་ཀྱི་རིགས་ཆ་ཟེར་མཁན་འདྲ་ཨ་འདྲ་ལ་དགའ་ཞེན་ཆེན་པོ་ཡོད། ཡིན་ན་ཡང་གི་ད་ཆེ་ཚོ་གི་རོ་གི་གནའ་སྔ་མ་གི་རྙིང་པ་གི་ཨ་འདི་ར་ལག་དང་བའི་རྒྱ་ཆུང་ཆུང་ཉོ་ལེ། དེ་ནི་གསར་པ་ད་སོང་མང་ཆེ་ས་འཕྲུལ་ཆས་ཆུང་ཆུང་ལས་རྒྱ་ཡོད་ཆེ་ཆུང་འདི་ཆེ་འོ་མ་ལེ། ད་རྒན་ཆོག་གི་འདི་ལག་དང་ཆུང་ཆུང་ཡོད་ཚ་དེ་དེ་གོ་ཟེར་མི་འདྲ་རྒྱབ་སྐྱོར་ཆོག་ཉོ་ལེ་ཨོ། བཀའ་དྲིན་ཆེ་གི་ཡ་ཡ་ཡ། ཁྱེད་རྣམ་པ་གི་ད་ས་ཆ་འདི་ག་རེ་རེད་འདི་ཧ་གོ་ཧོ་ཡོད། ང་ག་ན་ཐོན་འདི་ཧ་གོ་ཧོ་ཡོད། ཁྱེད་རྣམ་པ་ང་ག་ན་ཐོན་འདི་ཧ་གོ་ཧོ། རྫོང་ནོམ་ཐམས་ཅད་ས་ཆ་འདི་ངོ་ཤེས་ཧོ། རྫོང་ནོམ་ཚང་མ་གི་གྲོགས་གྲོགས་གྲོགས་སྙིང་མར་རྒྱབ་སྐྱོར་གང་མང་ཅིག་གནང་རོགས་གྱིས། རྣམ་པ་ལྷན་རྒྱས་ང་ནི་ནང་ཆེན་ཇ་རྫས་མངོན་མིན་རིག་གནས་ཤུལ་བཞག་རྒྱུན་འཛིན་གྱི་ཨ་སྒོམ་ཉི་ཚེ་ཡིན། དེ་ནི་ང་དེ་རིང་ཡོད་ས་ས་གནས་ཡོད་དགོས་ན་དེ་ནི་ད་མང་ཕང་ཡུམ་ཚོགས་ཀྱི་ཚོང་འདུས་ཟེར་ནས་འདི་དེ་ན་ཡོད། དེ་ནི་ཁྱེད་རྣམ་པ་ད་ནི་ཅིག་ཟེར་ངོ་མ་དཔེ་མ་སྲིད་པ། གང་གར་དེ་ཚོ་ཡག་པོ་འཇིག་ཚང་མ་ལ་ད་ང་གི་གཏམ་བཟང་དཔེ་མ་སྲིད་པ་ར་ཡག་པོ་ཤོད་རྒྱུ། གཏམ་བཟང་ག་རེ་ཤོད་རྒྱུ་ཟེར་ན་ད། ཆབ་མདོ་གི་དྲ་གྲོགས་མང་པོ་ཞིག་གིས་ང་གནས་མཆོག་རི་བོ་ཆེ་ལ། དེ་ནི་རི་བོ་ཆེ་སྒྲུབ་མཆོད་ཁ་ལ་འོང་ན་ཡིན་སོགས་ཚོ་ནི་སྐད་ཆ་དྲི་འདུག་མང་པོ་རེད་ད། དེ་ནི་ང་གི་ཁ་སང་ཞིག་ད་ལོ་བརྒྱ་ཐག་བཅད་དེ་ནི་དེ་རི་བོ་ཆེ་སྒྲུབ་མཆོད་ཁ་ལ་ད་ཐོན་ནི་ཆ་ཞིག་ཡོད་གི་ཡོད་བ། ང་ཚོ་གི་ད་ལ་དོན་གི་ནང་ཆེན་ཇ་རྫས་རེད། དེ་ནི་ད་ཇ་རྫས་ཆེ་ཡ་འབྲིང་ང་རྫས་ལས་རེད། དེ་ནི་ལྡིང་ཨེ་ལི་མེ་ལི་ད་སྣ་ཁ་མང་པོ་ཅིག་ཁུར་འདུག་ནི་དེ་ནི་གནས་མཆོག་རི་བོ་ཆེར་ཐོན་གི་ཡོད། དེ་ནི་རི་བོ་ཆེ་གི་སྤུན་ཟླ་རྣམ་པ་ཁྱེད་རྣམ་པ་ཚང་མ་གི་དེ་ནི་སྔོན་ནས་ད་ཇ་རྫས་གྲངས་ཀ་མང་པོ་མེད་ང་ལ་འབྲེལ་བ་བྱས་ན་ཆོག་གི་ཡོད། དེ་ནི་ཁྱེད་རྣམ་པ་གི་དངོས་སུ་དེ་ནི་ལྟད་མོ་ལྟ་ལ་ཐོན་ན་ཆོག་གི་ཡོད། དེ་ནི་ཁྱེད་རྣམ་པ་གི་ད་ཨ་སྒོམ་ཉི་ཚེ་ལ་ཇ་རྫས་ལ་ག་འདྲ་འདུག་ཅེས་ལྟད་མོ་ལྟ་རོགས་གྱིས། དེ་ནི་ཇ་རྫས་འདི་ལ་ད་ཡག་ས་ཨ་ལི་མེ་ལི་རྫས་ལས་འདྲ། དེ་ནི་ད་གཙོ་ཆེ་ཡ་ང་ཚོ་གི་ལ་དོན་རེད། དེ་མ་ཚད་པ་ང་ཚོ་གི་ཇ་རྫས་འདི་ཚོ་འགྲོ་དགོས་ན་དེ་ནི་ད་ཁྱིམ་རྒྱུད་གི་མི་རབས་མང་པོ་ལ་ལོ་རྒྱུས་ཡོད་ལི་དེ་འདྲ་གི་ཇ་རྫས་ཅིག་རེད། དེ་གོ་དེ་ནང་བཞིན་རེད་ཙ་དེ་ད་ཁྱེད་རྣམ་པ་དོ་བའི་ཐོག་ནས་དེ་ནི་གནས་མཆོག་རི་བོ་ཆེ་ནས་ཁྱེད་རྣམ་པ་མཇལ་ཡོང་། དེ་ཚང་མ་བཀའ་དྲིན་ཆེ། ཁྱེད་རྣམ་པ་གི་སྙིང་མ་རེ་གྲོགས་གྲོགས་གྲོགས་རྒྱབ་སྐྱོར་གང་མང་ཅིག་གནང་རོགས་གྱིས། ཚང་མ་བཀའ་དྲིན་ཆེ། ཚང་མ་ཁ་དྲོ།